Sua Santità, io ho trovato straordinario il suo messaggio stamattina di insegnare la compassione fin dall'asilo. Io insegno in una scuola, la scuola Marconi di Modena, e in un mondo così difficile le chiederei di dire qualche parola per i miei studenti, perché possano avere la speranza di costruire un mondo di pace. ག་ཟེར་དོ། Your message of compassion to be introduced in the mainstream education is fantastic. I run a school for children. Can you give us some advice and words of encouragement? Actually, I think last few years we already start working, making draft of curriculum, which can be used in existing secular education field. So I think next year that drafting curriculum about universal value, entirely based on scientific finding and our common sense, common experience, not based on religious belief. So next year it will be ready. So then you can carry as an experiment. So then what you gain experience, and we can change. Volevo chiedere a Sua Santità il Dalai Lama come se mi può dare dei consigli su come posso accettare la mia disabilità e non farla vedere al prossimo senza fare pesare la mia situazione. Okay. So as you can see, I am disabled person. However, I have a very good and solar character, very open. And my character is very open and solar, sunny. Can you, Your Holiness, give me some words of encouragement? How can I be further better this character and make it possible so my disability is not imposing on others? Just while I'm coming, another disabled person on wheelchair. I told him, the physical, not very important, so long our human brain working. So therefore, I told him, physical level, my own two legs, sometimes not difficulties. But more important is our mind, our brain. So you able to think certain things and sort of bring questions. So therefore, you see, I think real sort of, I think potential of human being is not physical level. Physical level, compare elephant or some bisons, you see, our physical is much weaker. But this brain really makes differences with human being. So you have still, you see, the brain clear. So the same potential to bring inner peace through practice of love and consider entire human being actually our brothers, sisters. I do that. So, thank you. Holiness, maestro fra i maestri, la cui parola insegna l'origine interdipendente con l'amore straordinario per noi migratori tormentati. Per favore, puoi chiarire questo punto? La natura delle cose è che esse esistono solo in forza del nome. Grazie. So, as the great masters teach us out of their compassion that phenomena are interdependent, they arise in dependence. So for us, this is very important point. How is it so that phenomena exist merely as designated label and name? How is it? འདི་ཆོས་ཐམས་ཅད་འདི་ཁྱེད་ཉིད་འདི་པ་སང་གི་རེད། དེ་འདྲ་ཡིན་ཙང་མིང་ཙམ་རྟོག་པས་བཏགས་ཙམ་མ་གཏོགས་ཡོད་མ་རེད། མིང་ཙམ་རྟོག་པས་བཏགས་ཙམ་ཡོད་སྟངས་འདི་ག་འདྲ་ཞིག་ཡོད་རེད། I think questioner are true, reality. Person who make answer also true. So that's enough. There is things there. But if you analyze, you are seeing me, only my body, and you hearing my voice, then the real sort of the owner of this body and voice, the Dalai Lama or something. So where is that? And body also, like quantum physics, if you analyze head, hand, arms, legs, we can't find the physical. So if we analyze, investigate, nothing can be found. So then conclusion or mere designation. Gyalwa Rinpoche, you said that when I die, nothing remains of this person but nothing. So, and everything dissolves into clear light. So, but then on the other hand, there are karmic imprints and karmic connections. So, what is really meant with the so-called mind stream? ངས་ད་རང་འཁོར་ལོ་ཐ་མའི་སེམས་རང་བཞིན་གྱིས་འོད་གསལ་བ་ཟེར་ཡ་དེ་གི་འགྲེལ་བཤད་ཞིབ་ཕྲ་དེ་སྔགས་བླ་མེད་ཀྱི་གཞུང་ནང་ལ་ཡོད་རེད། སེམས་ཕྲ་རགས་བཤད་སོང་ང་། སེམས་རགས་པ། ཀླད་པ་ལ་བརྟེན་བསྡད་མཁན་དེ་དེ་འཆི་བའི་གནས་སྐབས་ལ་འགག་འགྲོ་གི་རེད། འཆི་བ་འོད་གསལ་མངོན་དུ་གྱུར་པའི་གནས་སྐབས་ལ་ཨ་ནི་སྟོང་པ་གསུམ་མངོན་འགྲོ་གི་འདུག་ག། སྟོང་པ་གསུམ་མངོན་ལ་ཕྱིན་པའི་ཁ་ཐུག་ལ་ཡ་ཨ་ནི་སྣང་བ་མཆེད་པ་ཉེར་ཐོབ་ཟེར་མཁན། ད་དེ་ཚོའི་གནས་སྐབས་ལ་ཀླད་པའི་ལས་ཀ་འགག་ཚར་རེད། ད་དེ་འདྲའི་གི་ཤེས་པ་ཕྲ་མོ་ཅིག་ཡོད་པའི་རྟགས་དེ་ཨ་ནི་བར་གྱི་བ་འདི་འདས་པའི་ལོ་50 ང་གྲངས་དེ་ནང་ལ་ཡ་ཨ་ནི་ང་ཚོ་ནམ་རྒྱུན་ཐུགས་དམ་བཞུགས་ཟེར་གྱི་ཡོད་རེད། མི་གྲོངས་ནས་ཅིག་ཁི་ལི་ནི་ཀ་ལི་སྙིང་གཡུག་ཡ་འགག་ཚར་རེད་ཞུ་གོ། Blood circulation འགག་ཚར་རེད། ཨ་ནི་ཀླད་པ་ཌེཌ་ཆགས་ཚར་རེད། རེད་དེ་ཡིན་ནའི་ཕུང་པོ་རྙིང་པ་འདི་རྙིང་པ་མ་ཆགས་པ་བྱས་བྱས་གསོས་པ་བྱས་བསྡད་མཁན་ཡོང་འདུག་ཨ། བདུན་ཕྲག་གཅིག་བདུན་ཕྲག་གཉིས། བདུན་ཕྲག་གསུམ། བདུན་ཕྲག་བཞི་དེ་འདྲ་བསྡད་ཀྱི་འདུག་ཨ། ད་དེ་ཨ་འདྲ་ཚན་རིག་པའི་ཐོག་ནས་ཨ་འདྲ་འགྲེལ་བཤད་རྒྱབ་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངས་ངོ་ཤེས་པའི་ཚན་རིག་པ་ཁ་ཤས་ཀྱིས་ད་ཨ་འདྲ། They create one sort of new project to specially investigate about that sort of phenomena. So that's the ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཤེས་པ་ཕྲ་མོ་དེ་ལུས་ཀྱི་ད་ག་ཚོད་ད་རྩ་གནད་གཙོ་བོ་དེ་སྙིང་གའི་རྩ་འཁོར་བཤད་ཀྱི་འདུག་ག། སྙིང་གའི་རྩ་འཁོར་ནས་རྣམ་ཤེས་ཕྲ་མོ་དེ་ཕར་འགག་པ་དང་དུས་མཉམ་དུ་རྣམ་ཤེས་དེ་འཕོས་འགྲོ་གི་ཡོད་རེད། བྱས་ཙང་འོ་ད་དེ་འདྲའི་རྣམ་ཤེས་དེ་སྐྱེ་བ་སྔོན་མ་ནས་འདིར་སྐྱེ་བ་སྐྱེ་སྲིད་དུ་ཉིང་མཚམས་སྦྱར་མཁན་དེ་འདི་རེད། དེ་ནས་མར་བྱས་ནས་ཚེ་འདིའི་མི་ཚེ་རྫོགས་ནས་འཆི་བ་འོད་གསལ་གྱི་རྗེས་ལ་ཡ་ཨ་ནི་བར་དོ་ཡོད་པ་ཡིན་ན་བར་དོའི་ལུས་ལེན་མཁན་དེ་འདིའི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། དེའང་སངས་རྒྱས་པའི་གཞུང་ནས་འགྲེལ་བཤད་འདུག་སེ་རྒྱག་གི་ཡོད་རེད། མུ་སྟེགས་པའི་གཞུང་ནང་ལ་ཕུང་པོ་རྙིང་པ་ལས་ཕུང་པོ་ལས་གོ་ས་ལོགས་སུ་ཨཱཏྨ་ཟེར་བཤད་ཀྱི་ཡོད་རེད། འོ་ད་དེ་བ་ད་འགྲོ་བསྡད་ཡ་ཅིག། A scuola, quando c'è ricreazione, alcuni maschi giocano sempre da soli e nessuno e loro non fanno giocare nessuno. C'è un modo che possiamo giocare tutti insieme a ricreazione? A scuola. So while I'm at school, while I'm in school, there is the break time where there is a group of kids, of male kids, who like to play alone and they do not play together with everybody. How can we make them to play all together with us? I don't know. Non lo so. I think, firstly, so you start your play, and then I think your face should not show seriousness. More relaxed, more smile. Then I think more children will join. Neanch'io, eh. Next question. La mia domanda è: come superare l'ansia, la paura del giudizio, il bisogno di apparire perfetti, adeguati ai vari contesti di vita? ཕལ་ཆེར་ད་ཇི་ཙམ་གྱིས་དཔེར་ཅིག་སོ་སོའི་སེམས་ཀྱི་ནང་ལོགས་དེ་ཅིག་ང་སེམས་ཞེ་པོ་ཅིག་རྩ་ཆེན་པོ་བྱས། ཨ་ནི་འདི་ག་དུས་ཡིན་ནའི་ཅིག་ཏོག་ཙམ་ཅིག་བག་ཟོན་བྱེད་ཡ་བཟོ་འདྲ་དེ་འདྲའི་ཤུགས་ཆེན་པོ་ཡོད་པ་ཡིན་ན་ཨ་ནི་ཕལ་ཆེར་དངངས་སྐྲག་ཏོག་སྡུག་ཡོད་རེད། ང་ཚོ་མི་གཅིག་གྱུར་ཡིན་བསམ་པ་བྱས། ཨ་ནི་དེ་འདྲའི་གི་བསམ་བློ་ཕར་ཏོག་ཙམ་གུ་ཡངས་ཙམ་བྱས་པ་ཡིན་ན་དངངས་སྐྲག་ཉུང་འགྲོ་གི་རེད། Allora, il buddismo ci insegna che nella vita di ognuno di noi nulla ci accade per caso, secondo la legge della causa-effetto, compresa la sofferenza fisica, psicologica o emotiva. Quando però questa sofferenza tocca le persone più fragili della nostra società, come per esempio i bambini, che purtroppo vediamo morire tutti i giorni sotto i bombardamenti, è difficile dare un senso. Quindi dove possiamo trovare la forza per andare avanti e trovare un senso a questa cosa? ཡང་ཡིན་ན་སོ་སོ་བོད་ཡང་ཡིན་ན་སོ་སོ་ཕྲུ་གུ་ཡིན་པ་ཡིན་ན་སོ་སོ་ལ་ཡང་སེམས་སྡུག་ཡང་ཆེན་པོ་ཡོང་གི་རེད་བ། དེ་ཚོ་ལ་ཡང་ཅིག་གི་ད་ང་ཚོ་ཡིན་ན་སེམས་སྡུག་དང་དེ་འདྲའི་ཁྱོན་ནས་མེད་པ་བྱས་ནས་ལྷོད་ལྷོད་བསྡད་ཡ་འདྲ་པོ་དང་ཡང་མེད་ཐབས་ཤེས་གཞན་པ་ག་རེ་ཡོད་རེད། ལས་དང་འབྲས་བུ་དབང་གིས་ཡོང་གི་རེད་དེ། ག་འདྲས་བཟོ་གི་རེད་ས། སྡུག་བསྔལ་སྡུག་བསྔལ་དུ་ངོ་ཤེས་ན་ཡག་པོ་རེད་ད། ཨ་ནི་སྡུག་བསྔལ་ལས་ཐར་ཡག་གི་ཐབས་ཤེས་བྱེད་ཀྱི་རེད་བ། བདེ་བ་དང་སྡུག་བསྔལ་བའི་རོ་མཉམ་བྱས་བསྡད་པ་ཡིན་ན་ཨ་ནི་བདེ་བ་སྒྲུབ་ཡག་གི་ཐབས་ཤེས་བྱེད་དགོས་ཀྱི་མི་འདུག་ག། བྱས་ཙང་ཀ་རང་ཉིད་ཀྱི་ཅིག་ད་གཉེན་ཉེ་འཁོར་དེ་འདྲས་ལ་སྡུག་བསྔལ་ཡོང་པའི་ཁ་ཐུག་ལ་སོ་སོ་ཅིག་གིས་མི་བཟོད་པ་ཡོང་ཡ་དེ་ད་ཕར་རྒྱ་བསྐྱེད་ནས། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་པའི་འདུ་ཤེས་ཀྱི་ཐོག་ནས་ད་སྤྱི་སེམས་འཁྱེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། སྙིང་རྗེ། སྙིང་རྗེ་ཟེར་ཡ་དེ་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་གཅིག་ལ་སྙིང་རྗེ་ཟེར་གྱི་འདུག་ག། བྱས་ཙང་ཀ་ད་སྙིང་རྗེའི་བསམ་པ་ཡག་པོ་བྱུང་བ་ལ་སྔོན་ལ་རང་སྟེང་ལ་སྡུག་བསྔལ་བསམ་བློ་བཏང་ནས་རང་སྟེང་ལ་སྡུག་བསྔལ་མི་བཟོད་པ་ཅིག་ཡོང་དུས་ཙང་ནས་དེ་ཕར་ཁ་བསྒྱུར་ནས་གཞན་ཚང་མ་ལོ་སྡུག་བསྔལ་མི་བཟོད་པ་གཅིག་པ་རེད་བསམ་པའི་ཐོག་ནས་ཨ་ནི་སྙིང་རྗེ་བློ་སྐྱེ་ཡོང་གི་འདུག་ག། ཏོག་ཙམ་ད་དེ་ག་ཚོད་གཏིང་ཟབ་ཏུ་ཕྱིན་ནས་བཤད་པ་ཡིན་ན། སྡུག་བསྔལ་སྡུག་བསྔལ་དུ་མཐོང་བའི་བློ་ལ་ཡང་སྡུག་བསྔལ་སྒྱུ་མ་ལྟ་བུར་ཤེས་པའི་སྒོ་ནས་སྡུག་བསྔལ་སྡུག་བསྔལ་དུ་མཐོང་བའི་བློ་དེ་དང་། ད་སྡུག་བསྔལ་བདེན་གྲུབ་ཏུ་སྣང་བ་ལྟར་དུ་ཞེན་པའི་དབང་གིས་སྡུག་བསྔལ་ལ་མི་བཟོད་པའི་བློ་དེ་ཁྱད་པར་ཡོད་ད། དེ་ཡང་སྟོམ་རིང་པོའི་སྐད་ཆ་རེད། La mia domanda è: che cos'è la vita? La vita. Vita. སྲོག་ཟེར་ག་རེ་རེད། ད་སྤྱིར་བཏང་སྲོག་ཟེར་ལབ་ན། དཔེར་ན་ཡང་ད། དཔེར་ན་སེམས་ལྡན་གྱི་སྲོག་ཟེར་ལབ་པ་ཡིན་ན་སྲོག་ནི་ཚེ་ཡིན་དྲོད་དང་ནི་རྣམ་ཤེས་རྟེན་གང་ཡིན་པའོ་ཟེར་ལབ་དགོས་རེད། ཁྱོད་ཚིག་ཤེས་རེད། ཨོ། སྲོག་ནི། ད་སྤྱིར་བཏང་ཡང་དཔེར་ན་ལྗོན་ཤིང་དང་ཅིག་རྩྭ་ཤིང་མེ་ཏོག་དེ་ཚོའི་གྲས་ལ་ད་ང་ཚོ་ལའིཕ་ཟེར་བཤད་ཀྱི་རེད་བ། ད་དེ་ཡང་ཁོ་རང་སྲོག་སེམས་ཀྱི་སྐད་ཆ་ཡོད་མ་རེད། ཅེས་ད་དེ་ཇིན་གྱི་སྒང་ནས་བཤད་རྒྱུ་རེད་བ། ད་ཅིག་པར་ཊི་ཀལ། མཐར་གཏུགས་ན་རྡུལ་ཕྲན་གྱི་པར་ཊི་ཀལ་ཐོག་ནས་འགྲོ་བསྡད་ཡ་ཅིག་ང་ཚོའི་ལུས་དེ་དེ་འདྲ་ཅིག་རེད་ད། ད་དེ་ལ་ཡ་རྣམ་ཤེས་ཀྱིས་ཟིན་མ་ཟིན་ཟེར་ཡ་གི་ཐོག་ནས་ཁྱད་པར་ཅིག་ཡོད་རེད་མ་གཏོགས་གཞན་སྤྱིར་བཏང་དེ་གཟུགས་ཅན་གྱི་འགྲོ་སྟངས་དེ་ཕལ་ཆེར་གཅིག་པ་གཅིག་པ་རེད་ཤག Allora, no. དཔེར་ན། ཐ་ན་ཕལ་ཆེར་ད་ལྗོན་ཤིང་དང་མེ་ཏོག་དེ་ཚོའི་གྲས་ཀྱི་ཅིག་ཇིན་མཐར་ཐུག་པའི་པར་ཊི་ཀལ་ལ་སླེབས་དུས་ཙ་ནས་ཕལ་ཆེར་རོག་དང་། བྲག་དང་སི་ཊོན་རོག་དེ་ཚོའི་གྲས་པའི་པར་ཊི་ཀལ་སྒང་སླེབས་ན་ཕལ་ཆེར་གཅིག་པ་རེད། དེ་ལྟ་ཁོ་ཅིག་པར་ཊི་ཀལ་གཅིག་གྱུར་གཅིག་ལ་རིགས་གཅིག་པ་གཅིག་ལ་ཁོ་རིམ་པས་རིམ་པས་ཀྱི་ཅིག་ཁོ་ཨེ་ནི་ཅིག་པར་ཊི་ཀལ་མང་པོ་འདུས་ནས་ཡོང་དུས་ཨེ་ནི་རིགས་གཅིག་གི་ཁོ་རྣམ་ཤེས་ཀྱི་རྟེན་བྱེད་ཡ། རིགས་གཅིག་གི་རྣམ་ཤེས་ཀྱི་རྟེན་མ་བྱེད་ཡ། ད་དེ་ཚོའི་གྲས་དེ་གཏམ་རིང་པོ་ཞེ་པོ་ཞིག་འདུག་ག་ང་ཚན་རིག་པ་དེ་འདྲ་ལ་ཡ་གོ་བསྡུར་བྱས་མྱོང་། མངལ་སྐྱོན་མེད། དེ་འདྲ་ཅིག་ཐོག་ལ་ཕ་ཡི་ཁུ་བ་མ་ཡི་ཁྲག་སྐྱོན་མེད་པ་ཅིག་ཁོ་ར་ཕ་གི་མི་དུས་པའི་མངལ་ཆགས་ཡག་གི་དུས་ཚོད་རང་ལ་ཡ་པའི་ཕ་མའི་ཁུ་ཁྲག་འདུས་ན་མངལ་ཆགས་པའི་ཁྱབ་ཀྱི་རེད་པས་ལབ་ན་ཁྱབ་ཀྱི་མ་རེད་ཟེར་འདུག་བ། བྱས་ཙང་ཀ་ཁོ་མངལ་སྐྱོན་མེད། མངལ་གནས་སྐྱོན་མེད། ཨ་ནི་ཁུ་ཁྲག་སྐྱོན་མེད་འདུས་ཙམ་གྱིས་མངལ་ཆགས་པའི་ཁྱབ་པ་མེད་དུས་ཙང་ནས་ད་རྐྱེན་གསུམ་པ་ཞིག་ཡོད་རེད་པ། ད་སྐྱེ་བ་སྔ་ཕྱི་འདོད་མཁན་གྱི་ཐོག་ནས་བཤད་པ་ཡིན་ན་ད་རྣམ་ཤེས་ཉིང་མཚམས་སྦྱར་ན་ཨ་ནི་ག་ཚོད་བུ་གི་ཚེ་གསར་པ་ཞིག་གྲུབ། རྣམ་ཤེས་ཉིང་མཚམས་མ་སྦྱར་ན་ཕ་མའི་ཁུ་ཁྲག་འདུས་པ་ཙམ་གྱིས་ག་ཚོད་བུ་གི་ད་སྐྱེ་གནས་གསར་པ་རེད་པ། ག་ད་མི་གསར་པ་མིའམ་མིར་ཆགས་པ་ཟེར་དེ་ཆགས་ཀྱི་མེད་བསྡད་པ་ཅིག་དེ་ཚན་རིག་པས་བཤད་ཀྱི་འདུག་བ། ཙང་ད་དེ་འདྲ་གི་ཐོག་ནས་ད་ཅིག་ད་ཚན་རིག་ད་གཞི་ནས་མུ་མཐུད་ནས་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། དེ་སྔའི་ཅིག་ད་ཀི་ལ་སི་ཀལ་སའེན་སི་ཐོག་ནས་བཤད་པ་ཡིན་ན་ཧ་ལམ་ཀླད་པ་ལས་ལོགས་སུ་ཤེས་པ་ཁས་ལེན་གྱི་མ་རེད། ད་དེ་རིང་ཁ་སང་ཤེས་པ་ཅིག་གཞི་ནས་ཅིག་ད་དོ་སྣང་ཞིག་སླེབས་ཀྱི་འདུག་ག་ས་ད་ཤེས་པའི་ཐོག་ལ་ཅིག་ཞིབ་འཇུག་བྱ་ཡ་ཅིག་གཞི་ནས་འགོ་ཚུགས་ཡོང་གི་ཡོད་རེད། ས་ད་དུས་རབས་21པ་འདི་ནང་ལོགས་ལ་ཚན་རིག་ནང་ལོགས་ལ་ཏན་ཏན་འགྱུར་བ་མང་པོ་འགྲོ་གི་རེད་བསམ་གི། Question, Holiness, on the Prajnaparamita, or the wisdom paramita, which is the emptiness itself. As Shantideva says, this is the most important paramita, of course, and the enabler of other paramitas, and thus of bodhicitta. And as the Shastras usually say, we should ideally keep this non-dual awareness with us at all times. I was wondering, Holiness, if you could give us perhaps some tips or suggestions on how to keep this non-dual awareness with us at all times during our daily lives and thus outside the meditation cushion session. Thank you. ད་སངས་རྒྱས་པའི་གཞུང་གི་ནང་ལ། ད་སངས་རྒྱས་པའི་གཞུང་གཅིག་པོ་ཨ་ཡིན། ཕལ་ཆེར་མུ་སྟེགས་པའི་གཞུང་ནང་ལ་ཕལ་ཆེར་ཡོད་རེད། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་གསུངས་འདུག་ག་བྱས་ཙང་ད་ཐོག་མར་ཐོས་བྱུང་གི་ཤེས་རབ་ཀྱི་ཐོག་ནས་གོ་བ་ཅིག་བཙལ། དེ་ཞེ་དྲག་བརྟན་པོ་ཡོད་མ་རེད། དེ་ནས་བསམ་བྱུང་གི་ཤེས་རབ་ཀྱིས་ཡང་ཡང་དཔྱད། ཨ་ནི་དཔེ་ཆ་འདྲ་མི་འདྲ་མང་པོ་གོ་བསྡུར། དཔེ་ཆ་གཅིག་གཅིག་པོ་མིན་པ་བྱས། དཔེ་ཆ་མང་པོ་གོ་བསྡུར། ཨ་ནི་རྒྱ་གར་གྱི་དཔེར་ན་ནཱ་ལེནྡྲའི་ད་འགྲོ་སྟངས་ཆ་བཞག་ན། ཅིག་གྲུབ་མཐའ་གོང་འོག་གི་ལྟ་བ་མི་འདྲ་མི་འདྲ་ཡོད་པ་དེ་ཚོའི་གྲས་དེ་འདུག་དཔྱད་བསྡུར་བྱས། གོ་བསྡུར་ནས་ཞིབ་འཇུག་བྱས། དེ་ནས་ནི་བསམ་བྱུང་གི་ཤེས་རབ་པའི་ངེས་ཤེས་སྐྱེ་ཡ་ཅིག་ཕལ་ཆེར་བསམ་བྱུང་གི་ཤེས་རབ་ཚད་ལྡན་བྱུང་ན་ཕལ་ཆེར་རྗེས་དཔག་ཚད་མ་རེད། ད་བརྟན་པོ་ཞིག་ཆགས་ཚར་རེད། ད་འདི་འདྲའི་གི་དཔེ་དེ་ཡིད་ཆེས་གཏིང་ནས་བྱེད་ཐུབ་ཡ་ཅིག་གི་དཔེ་དཔྱད་པ་བྱས་ནས་ཡིད་ཆེས་རྙེད་བསྡད་མཁན་དེ་ཨ་ནི་ཡང་ནས་ཡང་དུ་གོམས་འདྲིས། ཡང་ནས་ཡང་དུ་ད་ག་ཚོད་བུ་གའི་འདྲིས་ཤིང་གོམས་པར་བྱས་ནས་ཨ་ནི་ག་ལེ་ག་ལེ་སེམས་ལ་མྱོང་བ་སྐྱེ་ཡ་ཅིག་གཏམ་བཤད་འདི་ཞུ་གོ་འདི་མ་དཔེ་ཆ་ཁྲིད་ཡ་དེ་ནང་ལོགས་ཐོན་ཡོང་གི་རེད། ཨ་ནི་ག་ལེ་ག་ལེ་བུ་གའི་མྱོང་བ་སྐྱེས་ནས་མྱོང་བ་ལས་ཐོག་མར་ཉམས་འོག་ཏུ་ཆུད་པ་བྱས། དེ་ནས་རྩོལ་བྱུང་གི་ངེས་པ་སྐྱེས། དེ་ནས་རྩོལ་མེད་ཀྱི་མྱོང་བ་སྐྱེ་ཡ་ཁོ་རིམ་པས་རིམ་པས་བྱས་འགྲོ་བསྡད་ཀྱི་འདུག་ག། ས་འདི་འདྲ་ཡིན་དུས། གང་ལྟར་གོམས་འདྲིས་རང་རེད། གོམས་འདྲིས་དེ་གལ་ཆེན་པོ་ཞེ་དྲག་རེད་ཤག། དཔེར་ན་ང་ཆ་བཞག་ནས་ངས་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ནས་ཕལ་ཆེར་ལོ་60་ཕྱིན་ཤག། ས་གོམས་འདྲིས་ཞེ་དྲག་གལ་ཆེན་པོ་རེད། ད་ད་རང་ཞོགས་ཀས་ད་ཀླུ་སྒྲུབ་ཀྱི་རྒྱ་ཆེ་བའི་སྐོར་བྱང་ཆུབ་སེམས་སྦྱོང་སྐོར་ཅིག་དང་། སྟོང་ཉིད་ཀྱི་ཨ་ནི་སྐོར་དེ་གི་ད་བཤད་བྱ་རྩ་བའི་གཞུང་འདི་རེད། དེ་ཡང་དེ་ཕྱིན་པ་ཡིན་ན་བཤད་བྱ་རྩ་བའི་གཞུང་འདི་ཤེར་ཕྱིན་གྱི་གཞུང་དུ་ཆགས་བསྡད་ཡོད་རེད། ད་འདི་ཡང་དེ་ཕྱིན་པ་ཡིན་ན་འཁོར་ལོ་དང་པོའི་ཁ་ཐུག་གི་འགོག་པ་ཞི་བ་གྱ་ནོམ་ངེས་འབྱུང་ཟེར་ད་དེ་ལ་ཐུག་འདུག་ཟེར། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བོད་གངས་ཅན་གྱི་ལྗོངས་ལ་དུས་རབས་8་པའི་ནང་ལ་མཁན་ཆེན་ཞི་བ་འཚོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་གདན་ཞུ་གནང་བྱས། དེ་ནས་ཡིན་ནི་ཅིག་རབ་བྱུང་སྒྲུབ་ཡག་དང་། ཅིག་དཔེ་ཆ་བསྒྱུར་ཡག་དང་། ཨ་ནི་སློབ་ཁྲིད་གནང་ཡག། འོ་དེ་ཡི་དེ་ཨ་ནི་ཕལ་ཆེར་ད་ག་སོག་རེད། ཕ་གི་རྒྱ་ཆེན་པོའི་ཐོག་ནས་ཕལ་ཆེར་འགོ་ཚུགས་པ་རེད་ཤག། བྱས་ཙང་མཁན་ཆེན་ཞི་བ་འཚོ་ཨ་ནི་རང་ཉིད་ནཱ་ལེནྡྲའི་མཁས་པ་ཆེན་པོ་རེད་ཤག། བྱས་ཙང་ད་དབུ་མའི་ལྟ་བ་འཛིན་པ་གནང་མཁན། ཨ་ནི་ཚད་མ་ལ་མཁས་པ་ཞེ་དྲག་རེད་འདུག་ག། ཁོང་གི་ཚད་ཆེན་གྱི་གཞུང་འདི་ཧ་ལས་པའི་རྒྱ་ཆེན་པོ་དང་ཟབ་པོ་ཅིག་རེད་འདུག་ག། ད་དེ་འདྲ་ཡིན་ཙང་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་འདི་དགེ་རྒན་གྲུབ་མཐའ་སྨྲ་བ་དང་ཚད་མའི་གཞུང་ལ་མཁས་པ་ཅིག་ཡིན་པ་ཡིན་དུས་ཙང་ནས། ད་བོད་པ་ཚོས་གང་ལྟར་ཅིག་དབུ་མའི་ལྟ་གྲུབ་དང་ཨ་ནི་ཚད་མའི་གཞུང་ལ་སློབ་ཁྲིད་བྱེད་ཡག་གི་སྲོལ་རྒྱུན་ཅིག་དུས་ད་ལྟ་བར་དུ་བསྡད་པ་རེད། ད་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ད་རང་ལབ་པ་ནང་བཞིན་རེད། ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པར་ཚང་མ་ལོག་གི་ཨ་ནི་དབུ་མའི་ལྟ་བ་ལ་ཡ་ཐུགས་སྣང་ཆེན་པོ་ཡོད་རེད། ཡང་སྒོས་ལྷག་པར་ཅན་དུ་ཨ་ནི་ག་རེ་ཟ། ད་སྐབས་རེ་མཚན་ཡག་པོ་དྲན་གྱི་འདུག། བྱས་ནས་ཨ་ནི། ཨོ། རེད་མདའ་བ་གཞོན་ནུ་བློ་གྲོས། རེད་མདའ་བ་གཞོན་ནུ་བློ་གྲོས། ཁོང་ཨ་ནི་དབུ་མའི་ལྟ་བ་ལ་ཞེ་དྲག་ཐུགས་སྣང་ཆེན་པོ་རེད་འདུག་ག། ད་ཁམས་ཀྱི་མཁས་པ་ཆེན་པོ་ཅིག་གིས་སྤྱོད་འཇུག་གི་འགྲེལ་པ་ཅིག་ནང་འདི་གསུངས་ཤག། ཨ་ནི་རེད་མདའ་བ་གཞོན་ནུ་བློ་གྲོས་ཕེབས་པའི་ཁ་ཐུག་ལ་ཡ་ཨ་ནི་རེད་མདའ་བས་དབུ་མའི་ལྟ་བ་ལ་ཞེ་པོ་ཐུགས་སྣང་གནང་ནས། ཨ་ནི་དེའི་སྐབས་དེ་སྒོམ་ན་དབུ་མའི་ལྟ་བ། སྦྱང་ན་དབུ་མའི་ལྟ་བ། འགྲོ་ན་དབུ་མའི་ལྟ་བ། བསྡད་ན་དབུ་མའི་ལྟ་བ་ཟེར་དེ་འདྲ་བཤད་ཡ་བྱུང་བ་རེད་གསུངས་འདུག་བ། སྤྱིར་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་དཔེ་དེ་ད་སྔ་འགྱུར་གསར་མ་ཚང་མའི་ནང་ལོགས་ལ་དབུ་མའི་ལྟ་བ་ད་གལ་ཆེན་པོ་གསུང་གི་རེད། ཨ་ནི་ལྷག་ཏུ་གསང་སྔགས་ཀྱི་གཞུང་གསུངས་པའི་ཁ་ཐུག་ལ་དབུ་མའི་ལྟ་བ་ཞེ་དྲག་གལ་ཆེན་པོ་གསུང་གི་རེད། ད་ཁོ་ཡོངས་གྲགས་ལ་དཔེ་དབུ་མའི་ལྟ་བ་ལ་དམིགས་བསལ་དོ་སྣང་ཤུགས་ཆེན་པོ་སླེབས་ཡ་ཅིག་རེད་མདའ་བ་གཞོན་ནུ་བློ་གྲོས་ཀྱིས་ཕལ་ཆེར་གནང་བ་འདྲ། ཁོང་ས་སྐྱ་རེད་པ། དེ་ནས་མར་བྱས་ནས་ཨ་ནི་རྗེ་རིན་པོ་ཆེ་གི་དབུ་མའི་ལྟ་བ་ལ་ཨ་ནི་རེད་མདའ་བའི་སློབ་མ་རེད་ལ་ཐུགས་སྣང་ཆེན་པོ་བྱུང་ཡོད་རེད། བྱས་ནས་ཨ་ནི་རྗེ་རིན་པོ་ཆེ་གི་སྐུ་ཚེ་སྟོད་ཀྱི་དཔེར་ན་ལེགས་བཤད་གསེར་ཕྲེང་། རྟག་ཏུ་ངུའི་རྟོགས་བརྗོད། དེ་ཚོའི་ཁ་ཐུག་ལ་ཡ་ཅིག་ཨ་ནི། རྟེན་འབྱུང་གི་དེ་ཁོ་ན་ཉིད། ད་ལྟ་ད་རང་ངས་ལུང་མ་ད་རང་ལབ་བསྡད་ཡག་གི། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད་ཟེར་ཡག་གི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡག་དེ། ཐུགས་ག་སོགས་རེ་བོད་ཀྱི་དཔྱད་པ་མ་རྫོགས་པ་བྱས་བྱས། དཔེར་ན་རྟག་ཏུ་ངུའི་རྟོགས་བརྗོད་ནང་ལ་ཡ་ཨེ་ནི། ཆོས་རྣམས་རྡུལ་ཙམ་དམིགས་པ་མེད་ན་ཡང་། གཞན་ངོར་རྟེན་འབྲེལ་ཙམ་ཞིག་ཁས་ལེན་ལ་འདི་གསུངས་འདུག་ག། གསེར་ཕྲེང་ནང་ནས་དེ་འདྲ་གསུངས་ཡོད་རེད། བྱས་ནས་རྗེ་རིན་པོ་ཆེའི་སྐུ་ཚེ་སྟོད་ལ་ཡ། ད་ལྟ་གཤམ་དེ་འཆད་པར་འགྱུར་བའི་ལམ་གཙོའི་ནང་ལ་ཡོད་པ་ནང་བཞིན། ཨ་ནི། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ་ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད་ཟེར་ནས་གསུངས་བཞག་པ་དེ། གཞན་དག་ལ་སྐྱོན་བརྗོད་བྱེད་པ་གཅིག་པོ་སྐད་ཆ་མ་རེད། རྗེ་རིན་པོ་ཆེ་ཁོ་རང་རང་ཡང་སྐུ་ཚེ་སྟོད་ལ་དེ་འདྲ་ཞིག་འདུག་ག། དེ་ནས་མུ་མཐུད་ནས། དཔེར་ན། རྗེ་རིན་པོ་ཆེ་ཨ་ནི་གནས་མཆོག་དགའ་གདོང་ནས་བྱས་ནས་རྗེ་བཙུན་འཇམ་དཔལ་དབྱངས་ཞལ་གཟིགས་ཡ་བྱུང་བ་རེད། རྟོགས་ལྡན་འཇམ་དཔལ་རྒྱ་མཚོ། རྗེ་རིན་པོ་ཆེ་གི་སློབ་མ་སྲས་ཀྱི་ཐུ་བོའི་གྲས་རེད། ཁོ་རང་མི་སྔོན་གྱི་བག་ཆགས་ཆུང་ཆུང་སྐབས་ནས་བྱས་ནས་འཇམ་དཔལ་དབྱངས་ཞལ་གཟིགས་པ་རེད། ཙང་ཨེ་ནི། ཕྱིས་སུ་རྗེ་རིན་པོ་ཆེས་འཇམ་དཔལ་དབྱངས་ཞལ་གཟིགས་ནས་ཡོད་དུས་ཙང་ནས་ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་ལ་ཨེ་ནི། ངའི་ལྟ་བ་དེ། ཨེ་ནི་དབུ་མ་ཐལ་རང་གི་ལྟ་བ་གང་ཡིན་ན་ཟེར་ནས་བཀའ་འདྲི་ཞུས་པ་གནང་བ་རེད། གང་ཡང་མིན་གསུངས་པ་རེད། དེ་ནས་རིམ་པས་རིམ་པས་རིམ་པས་ཀྱིས་ཨེ་ནི། མུ་མཐུད་ནས་ཨེ་ནི་དབུ་མའི་གཞུང་འདི་དེ་གཟིགས། ཨེ་ནི་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་ཉམས་བཞེས་གནང་། ཨེ་ནི་ཅིག་ཚོགས་གསོག་སྒྲིབ་སྦྱོང་དེ་འདྲ་ཡི་གནང་བྱས། ཨེ་ནི་གཞུག་གུ། ཨེ་ནི་ལྷོ་གནས་ལ་ཡ་བསགས་སྦྱང་དང་འབྲེལ་བའི་ཨེ་ནི་དབུ་མའི་གཞུང་ལ་ཡ། བོད་ཀྱི་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་དཔེ་སྒོམ་བསྐྱོན་ནས་དེ་རྣམ་པའི་ཁ་ཐུག་ལ་ཡ་ཨེ་ནི། འགྲེལ་པ་བུདྡྷ་པཱ་ལི་ཏ་ཕུལ་མཁན་བྱུང་ནས་དེ་གཟིགས་ནས་རྐྱེན་བྱས་ནས་ཨེ་ནི། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་བཅིངས་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་ཟེར་ཡག་གི་འོ་ད་ལྟ་བའི་དཔྱད་པ་རྫོགས་ཡག་དེ་འདུག་བྱུང་བ་རེད། དེ་ནས་སྟོན་པ་བཅོམ་ལྡན་འདས་ལ་སྨྲ་མི་ཤེས་པའི་དད་པ་དམིགས་བསལ་གྱིས་འཁྲུངས་ནས་ཨེ་ནི་རྟེན་འབྲེལ་བསྟོད་པ་དེ་མཛད་པ་རེད། བྱས་ནས་ད། བསྟན་བཅོས་འདིའི་མཚན་ལ་ཡ། རྟེན་འབྲེལ་བསྟོད་པ་ཟེར་ནས་གསུང་ཡ་དེ། མགོན་པོ་ཀླུ་སྒྲུབ་ཀྱིས། ཨེ་ནི་དབུ་མ་རྩ་བ་ཤེས་རབ་ཀྱི་མཆོད་བརྗོད་དང་། ད་ག་ནང་བཞིན་གྱི་རིགས་པ་60་པའི་མཆོད་བརྗོད་དེ་ཚོའི་ཁ་ཐུག་ལ་ཡ། ཨེ་ནི་སྟོན་པ་ལ་བསྟོད་ཕྱག་མཛད་དུས་ཙང་ནས། སྟོན་པ་བཅོམ་ལྡན་འདས་རྟེན་འབྱུང་གི་དེ་ཁོ་ན་ཉིད་རང་དབང་གིས་འདོམས་པར་མཛད་པ་ཟེར་དེའི་ཐོག་ནས་བསྟོད་པ་མཛད་ཀྱི་འདུག་བ། ད་རེས་རྟེན་འབྲེལ་བསྟོད་པའི་གཞུང་དེ་ཡོད་རེད། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་དེ་ཡང་ནི། འདི་ཉིད་ཡིན་ཕྱིར་ཅེས་ནས་གསུང་ཡ་དེ། ད་སངས་རྒྱས་ཀྱི་ཨ་ནི་མཛད་པ་དེ་སེམས་ཅན་གྱི་དོན་མཛད་ཡ་རེད། སེམས་ཅན་གྱི་དོན་མཛད་ཡ་ཟེར་ཡ་དེ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཞེས་གསུང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ཡིན་ལུགས་ཀྱི་གནས་བསྟན་ནས། དེ་ཡང་ཨ་ནི་ཐ་སྙད་ཀུན་རྫོབ་ཀྱི་རིམ་པའི་ཐོག་ནས་ཡིན་ལུགས་ཀྱི་གནས་སྟོན་ནས་ཨ་ནི་གཅིག་གི་རྒྱུ་འབྲས་རྟེན་འབྱུང་ཟེར་བ་དེའི་ཐོག་ནས་འགྲེལ་བཤད་སྐྱོན་གྱི་ཡོད་རེད། ད་དོན་དམ་བདེན་པ་མཐར་ཐུག་གི་ཅིག་ཡིན་ལུགས་དཔྱོད་པའི་ཐོག་ནས་ཨ་ནི་བོད་ཀྱི་ཡིན་ལུགས་གསུངས་ཡོང་དུས་ཙང་ནས་ད་རྟེན་འབྱུང་མཐའ་བརྒྱད་དང་བྲལ། ཨ་ནི་སྤྲོས་པ་མཐའ་དག་ཉེ་བར་ཞི་བའི་ད་རྟེན་འབྱུང་གི་དེ་ཁོ་ན་ཉིད། འོ་ད་དེ་ཨ་ནི་ཐོག་ནས་གསུང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་རྟེན་འབྱུང་གི་ད་ག་ས་ཐུབ་པའི་དབང་པོས་ཨ་ནི་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་བཞག་འདུག་དེ་རེད། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི། སངས་རྒྱས་ཀྱི་མཛད་པ་ལ་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ། ཐུགས་ཀུན་སྤྱོད་པའི་ཆོ་འཕྲུལ། ཨ་ནི་གསུང་རྗེས་བསྟན་གྱི་ཆོ་འཕྲུལ་ཟེར་ཆོ་འཕྲུལ་རྣམ་པ་གསུམ་ཡོད་པའི་ནང་ནས་གཙོ་བོ་གཙོ་བོ་གསུང་རྗེས་བསྟན་གྱི་ཆོ་འཕྲུལ་ཆགས་བསྡད་ཡོད་རེད། དེའི་ནང་ནས་ཨ་ནི་དོན་དམ་བདེན་པ་སྟོན་མཁན་གྱི་ད་གསུང་དེ་ད་གཙོ་བོ་རེད་ཤག། ག་རེ་ལབ་ན། སངས་རྒྱས་ཀྱི་གསུང་དེ་ཡིན་ཏེ་སྡུག་བསྔལ་སྤོང་ཡག་དོན་དག་ལ་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་སྤོང་ཡག་གི་ཕ་གི་ག་ཚོད་རེད། ཕ་གི་དངོས་ཀྱི་ད་ཕ་གི་གང་ལྟར་ཅིག་སྡུག་བསྔལ་སྤོང་ཡག་གི་ཐབས་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་པའི་བློ་དེ་གཅིག་པུ་རེད་འདུག་ག། ད་དེ་མོ་གཤམ་དོན་ཡོང་གི་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་རྟེན་འབྱུང་གི་དེ་ཁོ་ན་ཉིད་ཨ་ནི་ཕྱིན་ཅི་མ་ལོག་པར་གསུངས་པའི་ངོས་ནས་སྟོན་པ་ལ་ ཀླུ་སྒྲུབ་ཡབ་སྲས་ཀྱིས་བསྟོད་པ་མཛད་པ་ནང་བཞིན། ཨ་ནི་རྗེ་རིན་པོ་ཆེ་གིས་ད་རྟེན་འབྱུང་གི་དེ་ཁོ་ན་ཉིད། ཨ་ནི་ལ་ཡ་རྨད་དུ་བྱུང་བའི་ཐུགས་ངེས་ཆེན་པོ་འཁྲུངས་ནས། ཨ་ནི་སྟོན་པ་ལ་ཡ་རྟེན་འབྲེལ་གསུངས་པའི་སྒོ་ནས་སྟོན་པ་ལ་ཡ་ཨ་ནི་བསྟོད་པ་མཛད་པའི་ད་གཞུང་ཡིན་དུས་ཙང་ནས་རྟེན་འབྲེལ་བསྟོད་པ་ཟེར་ནས་ད་གསུངས་བཞག་དེ་རེད་ཤག་ད་དེ་ནས་ན་མོ་འགོ་འཛུགས་མ་འཛུགས་གོ་ག་ཡ་ཟེར་ནས་འཇམ་དཔལ་དབྱངས་བསྟོད་པ་དེ་བྱས། ད་གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་གསུང་བ་དེ་ལ་འདུད། ཨ་ནི་ཆོས་གང་ཞིག་རང་གིས་གཟིགས་པ་གཟིགས་ན་མཁྱེན་པ་བླ་ན་མེད་པ། ཆོས་གང་ཞིག་གསུངས་ན་སྟོན་པ་བླ་ན་མེད་པར་འགྱུར་ཡ་ག་རེ་ཟེར་ན། ཆོས་དེ་རྟེན་འབྱུང་གི་གཏམ་དེ་རེད་དེ་གསུངས་ཡིན་པ་རེད། ད་རྟེན་འབྱུང་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་གིན་ཞུ་ཡ་འོ་ད་མ་ཤེས་པ་མི་འདུག་གལ་ཆེན་པོ་ག་རེ་ཟེར་ན། ད་ང་རང་ཚོ་ནང་པའི་དགོན་པ་དེ་ཚོ་དྲན། དགོན་པ་དེ་ཚོའི་ནང་ལོགས་ལ་ཡ་དེ་འདུག་ག་སྒོམ་སྦྱོར་དེ་སྲིད་པ་འཁོར་ལོ་ཆ་ལྔ་པ་ཟེར་ཞིག་བྲིས་ཡ་འདུག་ག་རྟེན་འབྲེལ་ཡན་ལག་12་དེ་བཅོམ་ལྡན་འདས་རང་གིས་ད་བཀའ་བསྒོས་ཆགས་བསྡད་ཡོད་རེད། བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་བཞག་པ་འདི་གིས་ད་ཀུན་འབྱུང་བདེན་པ། རྒྱུ་ཀུན་འབྱུང་བདེན་པས་འབྲས་བུ་སྡུག་བདེན་འགྲུབ་ཡག་རྒྱུ་ཀུན་འབྱུང་བདེན་པ་ལྡོག་ན་འབྲས་བུ་སྡུག་བདེན་ལྡོག་ཡག་དེ་རྟེན་འབྲེལ་ཡན་ལག་12་ཀྱི་ད་སྲིད་པ་འཁོར་ལོ་ཆ་ལྔ་པ་ཟེར་དེ་གིས་ད་གསུང་གི་འདུག་ག་ད་སྡུག་བསྔལ་གྱི་རྩ་བ་དེ་རྟེན་འབྲེལ་ཡན་ལག་12་ཀྱི་དང་པོ་དེ་མ་རིག་པ་གསུངས་འདུག་ག་མ་རིག་པ་ཟེར་དུས་མི་ཤེས་པ་ཅིག་རེད་པ། ད་མ་རིག་པའི་དབང་གིས་ཨ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད་དེ། ཨ་ནི་སྡུག་བསྔལ་གྱི་རྒྱུ་ལས་འདུ་བྱེད་ཡ་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས། ཨ་ནི་མ་རིག་པའི་དབང་གིས་འདུ་བྱེད། འདུ་བྱེད་ཀྱི་ཨ་ནི་རྣམ་ཤེས་ཟེར་དུས་ཙང་ནས་འདུ་བྱེད་ཀྱི་རྣམ་ཤེས་སྐྱེས་པའི་སྐད་ཆ་མ་རེད། འདུ་བྱེད་ཀྱི་དེ་ལས་བསགས་ནས་སྐད་ཅིག་གཉིས་པ་ལ་འཇིག་འགྲོ་གི་ཡོད་རེད། ལས་བསགས་ནས་སྐད་ཅིག་གཉིས་པ་ལ་ད་དབུ་མ་ཐལ་འགྱུར་བའི་གཞུང་ནས་གསུངས་པ་ནང་བཞིན་བྱས་ན། ལས་སྒྲུབ་བཞིན་པའི་གནས་སྐབས་ལ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་ཡོད་རེད། དེ་འདྲའི་གི་ལས་འཇིག་པ་གྲུབ་པའི་གནས་སྐབས་དེ་ལས་ཞིག་པ་རེད། དེ་འདྲའི་གི་ལས་ཞིག་པ་ནས་འདུག་ཟེར་ནས་ད་ཨ་ནི་འབྲས་བུ་ཡོང་ཡག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། དེ་འདྲའི་གི་ལས་ཞིག་པའི་ཞིག་པ་ཨ་ནི་བརྟེན་ས་རུ་དེ་རྣམ་ཤེས་ཀྱི་རྒྱུ་ལ་བརྟེན་ནས་བརྟེན་གྱི་ཡོད་རེད། དེ་འདྲ་ཡིན་དུས་མ་རིག་པ། གཉིས་པ་འདུ་བྱེད། གསུམ་པ་རྣམ་ཤེས་ཟེར་ཡག་དེ། དེ་འདྲའི་གི་རྣམ་ཤེས་ལ་རྒྱུ་འདུ་བྱེད་ཨ་ནི་སྐད་ཅིག་གཉིས་པ་ལ་འགགས་ནས་ཞིག་པའི་ངོ་བོར་གྲུབ་ཟིན་པའི་གནས་སྐབས་ཀྱི་ཞིག་པ། ད་བག་ཆགས་ཟེར་ནས་མི་འདུག་ཞིག་པ་ཟེར་ནས་མི་འདུག་དེའི་སྒོ་གཞི་དེ་རྣམ་ཤེས་ཀྱི་རྒྱུན་དེ་བྱས། དེ་ལ་རྒྱུ་དུས་ཀྱི་རྣམ་ཤེས་ཟེར་ཅིག་དང་གཞུག་གུ་ཞིག་པ་ལ་ཡ་ཨ་ནི་སྲེད་ལེན་གྱིས་གསོས་བཏབ་ནས་སྲིད་པའི་རྟེན་འབྲེལ་འགྲུབ་བྱས། ཨ་ནི་དེ་ནས་ཨ་ནི་སྐྱེ་གནས་འགྲུབ་ཡིན་དུས་ཙང་ནས་འབྲས་བུའི་གནས་སྐབས་བྱས་ནས་དེ་ལ་ཡ་ཨ་ནི་འབྲས་དུས་ཀྱི་རྣམ་ཤེས་ཟེར་ནས་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་ད་གང་ལྟར་དང་པོ་དེ་སྡུག་བསྔལ་གྱི་རྩ་བ་དེ་མི་ཤེས་པ་རེད། སྡུག་བསྔལ་གྱི་རྩ་བ་མ་རིག་པ་རེད་ཅེས་གསུང་གི་འདུག་བ། བྱས་ཙང་ཀ་ད་སྡུག་བསྔལ་ལས་གྲོལ་དགོས་ན་མ་རིག་པ་དེ་སྤོང་དགོས་ཀྱི་ཡོད་རེད། རེད་མ་གཏོགས་མ་རིག་པ་མ་སྤངས་ན། མི་ཤེས་པ་དེ་མ་སྤངས་ན་ཨ་ནི་སྡུག་བསྔལ་ལས་ཐར་བར་གྱུར་ཅིག་ཟེར་སྨོན་ལམ་བརྒྱབ་པས་ཕན་མ་རེད་པ། ད་ས་འདི་འདྲ་ཡིན་དུས་ཞུ་ཚིགས་བཅད་གཉིས་པ་འདི། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། དེ་འདྲ་ཡིན་དུས་མ་རིག་པ་དེ་སྤོང་ཡག་དེ། མ་རིག་པ་ཟེར་དེ་མི་ཤེས་པ་ཡིན་དུས་ཙང་ནས་མི་ཤེས་པ་སྤོང་ཡག་གི་གཉེན་པོ་དེ་ཤེས་པའི་བློ་གཅིག་གིས་ཨ་ནི་མ་རིག་པའི་གཉེན་པོ་བྱེད་དགོས་རེད་པ། ས་དེ་འདྲ་ཡིན་དུས། སྐབས་འདིར་མ་རིག་པ་ཟེར་དེ་མི་ཤེས་པ་ཙམ་མིན་པ་བྱས། རྟེན་འབྲེལ་ཡན་ལག་12་ཀྱི་མ་རིག་པ་ལ་ཡ། ཨ་ནི། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དང་། ལས་འབྲས་ལ་རྨོངས་པའི་མ་རིག་པ་ཟེར་གཉིས་བཞག་དེ། ག་ཟེར་བར་བོད་སྐད། ད་གང་ལྟར་འཁོར་བའི་རྩ་བ་བྱེད་མཁན་གྱི་མ་རིག་པ་དེ། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་བཞག་གི་ཡོད་རེད། བྱས་ཙང་ཀ་ཨ་ནི། ལས་འབྲས་ལ་རྨོངས་པའི་མ་རིག་པ་དེ་གིས་བསོད་ནམས་མ་ཡིན་པའི་ལས་བསགས་ཡག་དང་། བསོད་ནམས་མ་ཡིན་པའི་ལས་འདུ་བྱེད་ཡག་དེ་ཚོ་བྱས། ད་དེའི་རྩ་བ་རུ་དེ། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཆགས་འདུག་ག་ས་དེ་འདྲ་ཡིན་དུས་ དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་སེལ་ཡག་དེ་དེ་ཁོ་ན་ཉིད་ཕྱིན་ཅི་མ་ལོག་པ་ཤེས་པའི་བློ་དེ་གིས་དེ་ཁོ་ན་ཉིད་ལ་རྨོངས་པའི་བློ་དེ་གི་གཉེན་པོ་བྱེད་ཀྱི་རེད་བ། ད་འོ་ན་དེ་ཁོ་ན་ཉིད་ཤེས་པའི་བློ་དེ་གིས་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ལ་གཉེན་པོ་བྱེད་སྟངས་ག་འདྲ་བྱེད་དགོས་ཟེར་བ་ཡིན་ན། དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་སུ་འགལ་བའི་སྒོ་ནས་གནོད་ཡོང་གི་ཡོད་རེད། གནོད་བྱ་གནོད་བྱེད་འགྲོ་གི་ཡོད་རེད། དཔེར་ན་རྣམ་འགྲེལ་ནང་གསུངས་པ་ནང་བཞིན་རེད། འདོད་ཆགས་དང་ཞེ་སྡང་གཅིག་གིས་དང་དུ་ལེན་པའི་བློ་རེད། གཅིག་གིས་མི་འདོད་པ་རྒྱབ་ཀྱིས་ཕྱོགས་ནས་ཕར་དོར་ཡག་གི་ད་རྣམ་ཅན་ཆགས་བསྡད་ཡོད་རེད། ཆགས་སྡང་གཉིས་པོ་དེ། ཁོ་གཉིས་འཛིན་སྟངས་མི་འདྲ་བ་རེད། རེད་དེ། ཁོས་ད་ཁ་ཚུར་ཁ་ཚུར་གནོད་བྱ་གནོད་བྱེད་བཟོ་ཞིག་འགྲོ་གི་ཡོད་རེད་དེ། ཡིན་ནའི་འདི་རྩ་བ་ཆགས་སྡང་གི་གཉེན་པོ་མ་རིག་པའི་ཁོ་ད་གཉེན་པོ་བྱེད་ཀྱི་མེད་པ་ཡིན་དུས་ཙང་ནས་འཛིན་སྟངས་འགལ་བ་ཙམ་གྱིས་ཁོ་གནོད་ཐུབ་ཀྱི་མི་འདུག་ད་ག་ད་མ་རིག་པ་དང་འཛིན་སྟངས་འགལ་བའི་བློ་ཞིག་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་མ་རིག་པའི་དེ་ཁོ་ན་ཉིད་ལ་མ་རིག་པ་དེ་གིས་ད་ལྟ་བ་ཕྲ་རགས་ཀྱི་དབང་གིས་གྲུབ་མཐའ་གོང་འོག་གི་མ་རིག་པ་ངོས་འཛིན་སྟངས་མི་འདྲ་བ་ཤར་ཡོད་རེད། ད་སྐབས་འདིར་ད་རྟེན་འབྲེལ་བསྟོད་པ་རྗེ་རིན་པོ་ཆེ་གི་དབུ་མའི་ལྟ་བ་རྟེན་འབྱུང་གི་དེ་ཁོ་ན་ཉིད་ཕྱིན་ཅི་མ་ལོག་པ་མཁྱེན་ནས་ཨེ་ནི་སྟོན་པ་ལ་ཡང་བསྟོད་པ་མཛད་པ་ཡིན་དུས་ཙང་ནས་ད་དབུ་མའི་ལྟ་བ་གཞི་བཞག་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་དབུ་མའི་ལྟ་བ་དང་འབྲེལ་ནས་མ་རིག་པ་བཤད་ཡོང་དུས་ཙང་ནས་ཆོས་རྣམས་རང་གི་སེམས་ཉིད་གྲུབ་པར་འཛིན་པའི་འཛིན་པ་ད་དེ་མ་རིག་པ་བཤད་ཀྱི་ཡོད་རེད། བདེན་འཛིན་བཤད་བདེན་འཛིན་དེ་མ་རིག་པར་བཤད་པ་རེད། ད་ཆོས་རྣམས་བདེན་པར་གྲུབ་པ་བདེན་པར་གྲུབ་པར་འཛིན་པའི་འཛིན་པ་དེ་ད་ག་འདྲ་ཅིག་རེད། ད་དུང་ད་དབུ་མའི་གཞུང་ནང་ལོགས་ལ་དཔྱད་པ་བཞག་གནང་འདུག་ག། དགག་བྱ་བདེན་པ་དབང་ཤེས་ལ་མི་སྣང་ཟེར་མཁན་ཅིག། དགག་བྱ་བདེན་པ་དབང་ཤེས་ལ་སྣང་ཟེར་མཁན་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ཐ་སྙད་དུ་རང་མཚན་བཞེད་མཁན་གྱི་དབུ་མ་པས་ཨེ་ནི་དགག་བྱ་བདེན་པ་དབང་ཤེས་ལ་མི་སྣང་བ་ལྟ་བུ་རེད་ཤག། ད་ཐ་སྙད་དུ་རང་མཚན་མི་བཞེད་མཁན་དེ་གིས་ཨེ་ནི་དགག་བྱ་བདེན་པ་དབང་ཤེས་ལ་སྣང་གི་ཡོད་རེད། ད་ལྟ་ངས་ཁྱེད་རང་ཚོ་ལ་མར་བལྟས་ཡོང་དུས། དེ་ད་ལྟ་མི་སྟོང་ཕྲག་ཁ་ཤས་ཅིག་གིས་རང་རང་སོ་སོའི་རྐུབ་བཀྱག་སྒང་ལ་ཡ་དོན་གྱི་ངོས་ནས་ཡོད་པ་ཞིག་ང་ལ་སྣང་ཡོང་གི་འདུག་ག། འོ་ད་བདེན་གྲུབ་སྣང་བ་ཟེར་དེ་རེད། ཁྱེད་རང་ཚོ་ང་བལྟས་ཡོང་དུས་ཙང་ནས་ཡི་གེ་འོ་ད་གང་ལྟར་མི་གཅིག་ཨེ་ནི་ཡི་གེ་པའི་སྐད་ཆ་བཤད་མཁན་གྱི་མི་གཅིག་ཁོ་རང་ཕ་གི་དོན་གྱི་ངོས་ནས་ཡོད་པ་ཅིག་ཁྱེད་རང་ཚོ་སྣང་ཡོང་གི་འདུག་ག། འོ་ད་དེ་དགག་བྱ་བདེན་པ་དབང་ཤེས་ལ་སྣང་ཟེར་དེ་དེ་རེད། ད་དེ་དགག་བྱ་བདེན་པ་དབང་ཤེས་ལ་སྣང་གི་ཡོད་རེད་དེ། སྣང་བ་ལྟར་དུ་བདེན་པར་འཛིན་པའི་ཁྱབ་པ་མི་འདུག་ག། སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་དང་ཞོག་སྐད་ཆ་རོབ་བྱུང་བ་རེད། སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཡག་པོ་ཅིག་དགག་བྱ་ཁེགས་པའི་ཉམས་མྱོང་ཞིག་ཡོད་ན། དགག་བྱ་བཀག་པའི་བཀག་ཤུལ་ལ་ཆོས་ཅན་གྱི་སྣང་བ་ཤར་ཡོང་དུས་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད་དེ། ཨོ་ང་ལ་དོན་གྱི་ངོས་ནས་ཡོད་པ་སྣང་གི་འདུག་སྟེ་སྣང་བ་ལྟར་དུ་གྲུབ་མེད་བསམ་པ་ཅིག་བློ་ལ་ཡང་འཆར་ཐུབ་ཀྱི་ཡོད་རེད། རྗེ་བཙུན་སྐལ་བཟང་གིས་དབུ་མའི་ལྟ་བའི་མགུར་གྱི་ནང་ལོགས་ལ། སྣང་བ་སྣ་ཚོགས་ཚོགས་དྲུག་གི་བཞི་མདོ་ན། གཞི་རྩ་བྲལ་བའི་གཉིས་བརྗོད་ཀྱི་ཟ་ཟི་མཐོང་། བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་དེ་ན་གདའ། བདེན་ནོ་མ་སྙམ། སྟོང་ཉིད་ཀྱི་ངོ་བོར་ལྟོས་ཞེས་གསུངས་བཞག་དེ་གིས་ད་འདུག་ག། ཅེས་ད་ངས་སྟོང་ཉིད་གོ་རོ། ད་ཞག་ད་སྟོང་ཉིད་རྟོགས་ཟེར་གྱི་མེད་དེ། གར་གང་སོང་ད་ཉམས་མྱོང་ཞིག་ཡོད་རེད། ད་འདུག་སེ་བལྟས་ཡོང་དུས་ཙང་ནས་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད་དེ། ཡ་ད་དོན་གྱི་ངོས་ནས་གྲུབ་མེད་ད་བསམ་པ་ཞིག་གི་ཁོ་ཐག་ཆོད་པ་ཞིག་ཡོད་པ་ཡིན་དུས་ཙང་ནས་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་མཐོང་ཡོང་གི་འདུག་བ། བྱས་ཙང་འོ་ད་འདུག་སེ་ནི། དགག་བྱ་བདེན་པ་ཐ་སྙད་དུ་རང་མཚན་མི་ཤེས་མཁན་གྱི་ད་དབུ་མ་པའི་དགག་བྱ་བདེན་པ་དབང་ཤེས་ལ་སྣང་ཟེར་དེ་དེ་གསུང་གི་འདུག་ག། ད་དེ་སྣང་བ་ཙམ་ལ་མ་བཞག་པ་བྱས་ནས་ཨོ་ད་དེ་སྣང་བ་ལྟར་དུ་དོན་གྱི་ངོས་ནས་གྲུབ་ཡོད་བསམ་པའི་ད་བློ་དེ་ཨེ་ནི་བདེན་པར་འཛིན་པའི་བདེན་འཛིན་གྱི་བདེན་འཛིན་ཟེར་ཡག་ད་འཛིན་པ་དེ་དེ་རེད། མ་རིག་པ་དེར་ཟེར་གྱི་ཡོད་རེད། ད་འདི་བཀག་དགོས་ཀྱི་ཡོད་རེད། དེ་ད་རང་ཞོགས་ཀ་རོབ་ལབ་ཡ་དེ་རེད། གང་ལྟར་ཨེ་ནི། མགོན་པོ་ཀླུ་སྒྲུབ་ཀྱིས་ཨེ་ནི། ཆགས་སྡང་གི་བློ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཡོང་བ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་རྣམ་རྟོག་དེ་བདེན་འཛིན་ལས་ཡོང་བ་རེད་ཅེས་གསུངས་འདུག་ག། དེ་ཡང་ད་ངས་ངོ་ཤེས་པའི་ཨ་མི་རི་ཀའི་ཚན་རིག་པ་ཅིག་ཡོད། ཁོང་ད་ལོ། དང་པོ་ང་ཐུག་པའི་ཁ་ཐུག་ལ་ཁོ་རང་ལོ་84རེད། ཨ་ནི་གཞུག་གུ་ང་ལོ་གཉིས་གོང་ཁོང་མཇལ་ཁ་ཕྱིན་པ་ཡིན། དེ་དུས་ལོ་96ཡིན་ན་ཅིག་རེད། ཁོང་ལོ་མང་པོའི་རིང་ལ་ཡ་མི། ཞེ་སྡང་གི་དབང་གིས་སེམས་འཁྲུགས་བསྡད་མཁན་གྱི་མི་ལ་ཡ་ཁོང་ཕ་གིར་བཅོས་ཐབས་གནང་མཁན་ཅིག་རེད་བསྡད་པ་རེད། ཁོང་ཆོས་པ་ཡིན་མ་རེད། ནང་པ་ད་ག་བ་ག་བ་ཡིན། ཁོང་གིས་འདི་བཤད་ཀྱི་འདུག་ཞེ་སྡང་ལངས་ནས་དཔེ་སེམས་འཁྲུགས་བསྡད་དུས། སེམས་འཁྲུགས་སའི་ཡུལ་དེ་ཞེ་པོ་ཅིག་གི་མི་སྡུག་པ་ཅིག་ང་ཚོར་སྣང་གི་ཡོད་རེད། དེའི་མི་སྡུག་པའི་ཆ་90%ཐམ་པ་ཁོང་ཁྲོ་ཟ་མཁན་ཁོ་རའི་རྣམ་རྟོག་གིས་བཅོས་བཞག་འོ་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཟེར་བ་ད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས། འདོད་ཆགས་ཡིན་ན་ཡིད་དུ་འོང་བའི་ཆ་དཔེ་རྣམ་རྟོག་གིས་སྒྲོ་བཏགས་ནས་ཞེ་པོ་ཅིག་ཡིད་དུ་འོང་བར་བལྟས། ཞེ་སྡང་ལངས་དུས་ཙ་ནས་ཞེ་སྡང་ལངས་སའི་ཡུལ་དེ་ཆ་ཐམས་ཅད་ནས་མི་སྡུག་པ་ཅིག་གིས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཡར་སྐྱེས་ནས་རྣམ་རྟོག་གིས་སྤྲོས་ནས། འོ་ད་mental projection་དེ་སླེབས་སོང་ང་། དེ་ལ་བརྟེན་ནས་ཨ་ནི་ཆགས་སྡང་ཡོང་གི་ཡོད་པ་དེ་གསུང་གི་འདུག་ག་ད་འདི་མགོན་པོ་ཀླུ་སྒྲུབ་གསུང་ཡ་དེ་དང་དེ་འདྲའི་གི་ཉམས་མྱོང་ཅན་གྱི་ཚན་རིག་པ་དེ་བཤད་བསྡད་ཡ་དེ་ཞེ་དྲག་འདྲ་པོ་རེད་ཤག་ད་དེ་འདྲ་ཡིན་དུས་ཙང་ནས་དེ་འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། ད་དོན་གང་ཞིག་མཐོང་ནས་ངེས་པ་རྙེད་པ་ཅིག་བྱུང་ན། དེ་འདྲའི་གི་དོན་གྱི་ངོས་ནས་ཡོད་པ་ཅིག་སྣང་བ་ལྟར་དུ་གྲུབ་མེད་བསམ་པ་ཅིག་ཁོ་ཐག་ཆོད་པ་བྱུང་ན། དེ་ལ་ཨ་འཐས་ཀྱི་འཛིན་པ་སྐྱེ་གི་མ་རེད་བ། འོ་ད་དེ་གིས་ནི་མ་རིག་པ་ལ་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་སུ་འགལ་བའི་སྒོ་ནས་གནོད་བྱ་གནོད་བྱེད་ལ་འགྲོ་བསྡད་ཀྱི་འདུག་བ། འོ་ད་འདི་གསུང་གི་ཡོད་རེད། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས། ང་རང་ཚོ་ད་གིན་ལབ་ཡ་དེ་རེད། རྟེན་འབྲེལ་ལྟོས་གྲུབ་སྣང་གི་མི་འདུག་ག་དོན་གྱི་ངོས་ནས་ཡོད་པ་སྣང་གི་འདུག་ག་ད་རྟེན་འབྲེལ་ལྟོས་གྲུབ་ཙམ་གྱི་གོ་བ་སླེབས། དོན་གྱི་ངོས་ནས་ཡོད་པ་མི་འདུག་བསམ་པའི་ཐག་ཆོད་པ་ཞིག་བློ་ཡོང་དུས། བློ་སླེབས་ཡོང་དུས་ཨེ་ནི་ཕི་ནས་སྣང་བ་ལྟར་དུ་གྲུབ་མེད་བསམ་པ་ཞིག་བློ་དེ་སླེབས་ཀྱི་ཡོད་རེད། འོ་དེ་འདྲ་རེད། དེ་འདྲ་ཡིན་དུས། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར། གང་ལྟར་ཅིག་ཐར་པའི་རྣམ་གཞག་གསུངས་བཞག་མཁན། ཅིག་རང་སྡེ་གྲུབ་མཐའ་སྨྲ་བ་ཚང་མ་ལོག་གི། ཨ་ནི་བདག་འཛིན་ཟེར་ཡ་དེ་གི། ད་བདག་འཛིན་རགས་པ་འདི་གང་ཟག་གི་བདག་འཛིན་བཤད་ཀྱི་ཡོད་རེད། གང་ཟག་གི་བདག་འཛིན་དེ་ཆོས་ཀྱི་བདག་འཛིན་དང་འཛིན་སྟངས་མི་མཐུན་པ་བཤད་པ་རེད། བདག་མེད་ལ་ཕྲ་རགས་བཤད་པ་རེད། གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་ཕྲ་རགས་བཤད་པ་རེད། ད་ཐ་སྙད་དུ་རང་མཚན་མི་ཤེས་པའི་ལུགས་ཀྱིས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཆོས་ཅན་མི་འདྲ་བ་མ་གཏོགས། དགག་བྱ་གང་གིས་སྟོང་པ་དང་། དགག་བྱ་དེས་སྟོང་པའི་ཆོས་ཉིད་དེ་ངོ་བོ་གཅིག་པ་ཆགས་ཏེ་རང་བཞིན་གཅིག་པ་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་འོ། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བ། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར། དེ་ལྟར་ལགས་ན་མགོན་ཁྱོད་ལ། བསྟོད་པའི་སྒོ་ནས་སུ་ཞིག་གིས། བརྟེན་ནས་འབྱུང་བར་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་རྙེད། ད་འོ་ན་རྟེན་འབྱུང་ཟེར་ཡ་དེ་ག་རེ་ཟེར་ལབ་ན། ད་དེ། ཤོ་ལོ་ཀ་ག་ལེ་སོང་ལེ། བཞི་པ། བཞི་པ། གསུམ་པ་དེ་ཚར་སོང་། གསུམ་པ་བཞག་བཞི་པ་འགོ་ཚུགས། གསུམ་པ་དེ་གྲུབ་སོང་། ཨོ་ཡ་དེ། དེ་ལྟར་ལགས་ན་མགོན་ཁྱོད་ལ། བསྟོད་པའི་སྒོ་ནས་སུ་ཞིག་གིས། བརྟེན་ནས་འབྱུང་བར་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་རྙེད། ཨོ་ད་དེ། འོ་ན། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དེ་ག་རེ་ཟེར་ན། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས། གསུངས་པ་འདི་ལས་ཡ་མཚན་པའི། ལེགས་འདོམས་ཚུལ་ནི་ཅི་ཞིག་ཡོད། འོ་ད་འདི། གང་དུ་སོང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ། ཐ་སྙད་དུ་རང་མཚན་བཞེད་མཁན་གྱི་ད་དབུ་མ་པ་ནས་བཟུང་བ་ཅིག་གིས་གང་ལྟར་གྲུབ་མཐའ་སྨྲ་བ་ཚང་མ་ལོག་གིས། ཆོས་གང་དང་གང་ཡིན་ནའི་དོན་གྱི་ངོས་ནས་ཡོད་པའི་སྒྲུབ་བྱེད་ལ་རྒྱུ་འབྲས་ཀྱི་རྟེན་འབྲེལ་འདུག་ག། རྒྱུ་འབྲས་ཀྱི་རྟེན་འབྲེལ་མི་བསླུ་བ་མེད་པ་ཞིག་འདུག་ག། ཁོ་ཕ་གི་དོན་གྱི་ངོས་ནས་ཨེ་ནི་ཡོད་བསྡད་པའི་རྒྱུ་དང་ཨེ་ནི་འབྲས་བུ་ད་ག་ནང་བཞིན་གྱི་སྐྱེ་བ་གནས་པ་འགག་པ་ཟེར་ནས་དོན་གྱི་ངོས་ལ་འདུག་ག། རྣམ་རྟོག་གིས་བཅོས་ཙམ་མ་རེད་པ། བྱས་ནས་འོ་ད་རྒྱུ་འབྲས་ཀྱི་རྟེན་འབྲེལ་རྒྱུ་མཚན་ལ་བཀོད་ནས་དོན་གྱི་ངོས་ནས་ཡོད་པ་ཞིག་གྲུབ་ཡོང་གི་ཡོད་རེད། བྱས་ཙང་ང་། བྱས་ཙང་གང་དུ་སོང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་པར་བྱེད་མཁན་འདི། མཁས་པ་ལ། འོ་ད། རྒྱུ་འབྲས་ཕན་ཚུན་བརྟེན་པ་ཉིད་ཀྱིས་ཁོ་ལྟོས་གྲུབ་རེད་ཤག། ཁོ་ལྟོས་གྲུབ་ཡིན་དུས་ངོ་བོ་ཉིད་གྲུབ་མི་འདུག་ཟེར་ནས། ད་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ཉིད་རྒྱུ་མཚན་དུ་བྱས་ཏེ་ ངོ་བོ་ཉིད་ཀྱིས་མ་གྲུབ་པ་དེ་ད་གྲུབ་ཡོང་གི་ཡོད་རེད། བྱས་ཙང་གང་དུ་གཟུང་བའི་བྱེད་པ་ཐ་ཚིག་ཆེན་མོ་བསྟན་བཅོས་དེ་ཉིད་ཁ་དྲོ་དྲ་བ་མ་ལུས་གཅོད་པའི་སྒོ། ད་འདི་བཅོམ་ལྡན་འདས་ཀྱི་མདོ་ལ་ཡང་། ཨ་ནི་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། ཨ་ནི་རྐྱེན་ལ་རག་ལས་གང་དེ་སྟོང་པར་བཤད་ཅེས་གསུངས་འདུག་བ། ད་མདོ་མང་པོའི་ནང་ལ་ཡོད་རེད། སྟོང་པ་ཡིན་པའི་རྒྱུ་མཚན་གསུངས་ཡོང་དུས་ཙང་ནས་ཁོ་རྐྱེན་ལས་སྐྱེས་པ་རེད། ལྟོས་ནས་གྲུབ་པ་རེད་ཟེར་དེ་བཤད་ཡོང་གི་འདུག་དཔེར་ན་དབུ་མའི་གཞུང་གི་ནང་ལོགས་ནས་ཨ་ནི་བདེན་མེད་སྒྲུབ་ཡག་གི་རིགས་པ། ཨ་ནི་རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་གཏན་ཚིགས། ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས། འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་གཏན་ཚིགས། ད་རྒྱུ་ངོ་བོ་འབྲས་བུ་གསུམ་ཀ་ལོག་ལ་ཕ་གིར་དཔྱོད་པའི་ཨ་ནི་རྟེན་འབྲེལ་གྱི་གཏན་ཚིགས། ད་རྟེན་འབྲེལ་གྱི་གཏན་ཚིགས་ལ་ཡང་ཁོ་ཀུན་ལ་ཁྱབ་བསྡད་མཁན་གཅིག་དང་། གཙོ་ཆེ་ཤོས་རྟེན་འབྲེལ་ཟེར་ཡག་གི་རྟེན་འབྲེལ་ལམ་རྟེན་འབྱུང་ཟེར་ཡག་གི་ཚིག་གཉིས་པོ་དེ་གི་རྟེན་ཟེར་ཡག་དེ་གི་གཞན་ལ་རག་ལས་པ་དེ་གོ་ཡོང་གི་འདུག་བ། འབྱུང་ཟེར་ཡག་དེ་གཞན་ལ་བརྟེན་ནས་གཞན་ལ་རག་ལས་པའི་སྒོ་ནས་གྲུབ་པ་ཅིག་བཤད་ཀྱི་འདུག་བ། བྱས་ཙང་ཀ་རྟེན་འབྱུང་གི་རིགས་པ་དེ་གི་ཡོད་ག་ས་ཅིག་ཡོད་མཐའ་དེ་སེལ། མེད་མཐའ་དེ་སེལ་ཡག་གི་ནུས་པ་ཆ་ཚང་ཡོད་བསྡད་པ་ཞིག་འདུག་བ། ཨོ་དེ་འདྲ་གསུང་གི་ཡོད་རེད། ང་འདི་གསུང་བ་རེད། བྱས་ཙང་དེ་འདྲ་ཡིན་དུས་མདོ་ལས་ཨེ་ནི་རྟེན་འབྲེལ་གྱི་རིགས་པ་དེ་གཙོ་བོ་གསུངས་བཞག་པ། ད་དེ་ལ་གསུང་བ་འདི་ལས་ཡ་མཚན་པའི་ལེགས་གྲུབ་ཚུལ་ནི་ཅི་ཞིག་ཡོད། འོ་དེ་འདྲ་ཞིག་རེད་ཤག་དེ་འདྲ་ཡིན་དུས། རྟེན་འདི་གཞན་དུ་མ་མཐོང་བས། སྟོན་པ་ཞེས་བྱ་ཁྱོད་ཉིད་དེ། ཝ་ཀྱཱ་ལ་ནི་སེང་གེ་བཞིན། མུ་སྟེགས་ཅན་ལའང་གཅམ་བུའི་ཚིག་ཨེ་མའོ་སྟོན་པ་ཨེ་མའོ་སྐྱབས། ཨེ་མ་མ་མཆོག་ཨེ་མའོ། རྟེན་ཅིང་འབྲེལ་འབྱུང་ལས་གསུངས། སྟོན་པ་དེ་ལ་བདག་ཕྱག་འཚལ། ད་དངོས་གནས་དྲང་གནས་ཀྱི་པའི་ཡིན་ལུགས། ཨ་ནི་པའི་མཐར་ཐུག་གསུང་མཁན་གྱི་ཨ་ནི་སྟོན་པ། ཨེ་མའོ་སྟོན་པ། ཨ་ནི་ཡིན་ལུགས་མཐར་ཐུག་དེ་བདེན་འཛིན་གྱི་མ་རིག་པ་ལ་དངོས་སུ་ཕ་གིར་འགལ་ཡག་གི་ད་ལྟ་གྲུབ་གསུང་མཁན་ཡིན་པ་ཡིན་དུས་ཙང་ནས་སྐྱབས་གནས་རེད་ད། བསླུ་བ་མེད་པ། ཨ་ནི་རྟེན་འབྱུང་གི་གཏམ་ཟེར་ཡག་དེ་དེ་རིང་ཁ་སང་ཚན་རིག་པ་ཚོས་ཚན་རིག་པ་མང་པོ་ཞིག་དགའ་པོ་ཞེ་དྲག་ཞིག་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་དེ་ཞེ་དྲག་དགའ་པོ་བྱེད་འདུག་ས་དེ་འདྲ་ཡིན་དུས་ཙང་ནས། རྟེན་འབྱུང་གི་གཏམ་སྨྲ་བ་པོ་དེ་སྨྲ་བ་མཆོག་ཏུ་གྱུར་པ། ཨེ་མ་མ་མཆོག་ཨེ་མ་མགོན། དེ་ལྟར་འཕྲལ་དུ་ཅིག་ང་ཚོ་མི་ཚེ་ད་ག་ཅིག་སྐྱིད་པ་ཡོང་ཡ་དེ་རྟེན་འབྱུང་གི་ལྟ་གྲུབ་ཀྱི་ཐོག་ནས་ཨོ་ཚང་མ་ལྟོས་ནས་གྲུབ་བསྡད་པ། རྐྱེན་གཅིག་གིས་ཨེ་ནི་ཕ་གི་ཡོང་ཡ་མེད་བསྡད་པ། རྐྱེན་མང་པོ་ལ་རག་ལས་པ་ཞིག་འདུག་མཐོང་ཡོང་དུས་ཙང་ནས་ཁོ་ར་ཧོ་ལི་སི་ཊིག་རང་བཞིན་སླེབས་ཡོང་གི་འདུག་བ། ཨ་ནི་ཁོར་ཡུག་སྐོར་ལ་ཆ་བཞག་ནས་ཧོ་ལི་སི་ཊིག་བིའུ་ཡོད་ན་ཨི་ཁོ་ལོ་ཇི་སླེབས་ཡོང་གི་འདུག་བ། འཕྲོད་བསྟེན་ལ་ཆ་བཞག་ནས་གཟུགས་སྐུའི་འཕྲོད་བསྟེན་ཙམ་མ་ཡིན་པའི་སེམས་ཀྱི་འཕྲོད་བསྟེན་དེ་སླེབས་ཡོང་གི་འདུག་བ། ཧོ་ལི་སི་ཊིག་ཡོད་ན། ཧོ་ལི་སི་ཊིག་ཡོང་ཡག་དེ་གང་ལྟར་ལུས་དང་སེམས། བཅུད་ཀྱི་སེམས་ཅན་དང་སྣོད་ཀྱི་བཀོད་པ། ཚང་མ་ལོག་འདུག་སེ་འདྲེས་ནས་ཡོད་བསྡད་པ་ད་དེ་ཅིག་མཐོང་ཡོང་དུས་ཙང་ནས་ཁོས་འཕྲལ་དུ་ཡིན་ན་ཡང་ཁོ་གང་ལྟར་ཅིག་དངོས་ཡོད་གནས་ཚུལ་ཏག་ཏག་ཤེས་ཐུབ་མཁན་ཅིག་ཨེ་ནི། རྒྱུ་འབྲས་ཀྱི་རྟེན་འབྲེལ་བསམ་བློ་བཏང་ནས་ལས་སྡིག་པ་བསགས་ན་གཞན་ལ་གནོད་པ་བྱས་ན་སྡུག་བསྔལ་ཡོང་ཡ། གཞན་ལ་ཕན་བཏགས་ན་བདེ་བ་ཡོང་ཡ་ཟེར་མཁན་དེ་གི་ཐོག་ནས་ཅིག་གང་ལྟར་ཅིག་སྡིག་སྤོང་དགེ་སྒྲུབ་ལབ་ཐུབ་ཀྱི་རེད། དགེ་བ་སྒྲུབ་ཡ་ཅིག་གི་ཡོང་ཐུབ་ཡ་ཅིག་ད་དེ་ལྟ་བུའི་ཅིག་གི་རྟེན་འབྱུང་རྒྱུ་འབྲས་ཀྱི་རྟེན་འབྱུང་འདི་བསམ་བློ་ཡག་པོ་ཞིག་བཏང་ཡོང་དུས། རྐྱེན་ལ་རག་ལས་པ་ཡིན་པ་ཅིག་མཐོང་ཡོང་དུས་ཨ་ནི་རྐྱེན་ལ་རག་མ་ལས་པ་དོན་གྱི་ངོས་ནས་ཇི་ལྟར་སྣང་བ་ནང་བཞིན་ད་མེད་པ་ཅིག་མཐོང་ཡོང་དུས་ཙང་ནས་ད་འདི་གི་གཏམ་ཤི་ཤམ་ལས་ཡོད་རེད། གང་ལྟར་ཨ་ནི་གནས་སྐབས་དང་མཐར་ཐུག་གི་འདོད་དོན་བདེ་བླག་ཏུ་འགྲུབ་ཡག་གི་ད་གཏམ་ལྟ་གྲུབ་ངོ་མཚར་ཅན་གསུང་མཁན་འདི་ཨ་ནི་ཨེ་མ་མགོན། རྟེན་ཅིང་འབྲེལ་འབྱུང་ལས་གསུངས་པའི་སྟོན་པ་དེ་ལ་བདག་ཕྱག་འཚལ། ཕན་མཛད་ཁྱོད་ཀྱིས་འགྲོ་བ་ལ། སྨན་པའི་སླད་དུ་བཀའ་སྩལ་པ། བསྟན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་བདག་མེད་པ། རྟེན་ཅིང་འབྲེལ་པར་འབྱུང་བའི་དོན། འགལ་བ་དང་ནི་མ་འཁྲུལ་བ། མཐོང་བ་འདི་ཡིས་ཁྱོད་ཀྱི་ལུགས། ཇི་ལྟར་ཁོང་དུ་ཆུད་པར་ནུས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གདུལ་བྱའི་མ་རིག་པའི་མུན་པ་སེལ་ཡག་གི་དོན་དག་ལ་ཡང་བསྟན་པའི་ རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡག་གི་དེ་ཨེ་ནི། རྟེན་འབྱུང་གི་དེ་ཁོ་ན་ཉིད་ངེས་པའི་རྒྱུ་མཚན་མཐར་ཐུག་པ། བརྟེན་ནས་གྲུབ་པ། ལྟོས་ནས་གྲུབ་པ་ཟེར་དེ་ཆགས་བསྡད་ཡོད་རེད། ཟེར་འདི་འདྲའི་དེ་ཨེ་ནི། ཅིག་དངོས་སྨྲ་བ་ཚོས་ད་ག་འདྲ་བདེན་གྲུབ་སྨྲ་མཁན་ཚོས་ཨེ་ནི་ཁོ་དོན་གྱི་ངོས་ནས་ཆོས་དེ་དང་དེ་མཛུབ་མོ་འཛུགས་ས་ཅིག་ཕ་གིའི་ཡུལ་གྱི་ངོས་ལ་ཡོད་པ་ཅིག་ཁོ་བརྩི་ཡོང་དུས་ཙང་ནས་ད། ཨེ་ནི། ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད། མེད་པའི་རྒྱུ་མཚན་ལ་ཡང་ཨེ་ནི། རྒྱུ་འབྲས་ཕན་ཚུན་ལྟོས་ནས་རྟེན་ཅིང་འབྲེལ་བར་འབྱུང་བ་རེད་དོ་ཟེར་ཡག་གི་རྒྱུ་མཚན་བཀོད་ཡོང་དུས་ཙང་ནས་འགལ་ཁྱབ་བརྩི་ཡག་ཅིག་རྒྱུ་འབྲས་ཕན་ཚུན་ལྟོས་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ངོ་བོ་ཉིད་ཀྱིས་གྲུབ་པ་རེད་ཟེར་ནས་བཤད་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་འགལ་བ་དང་ནི། ད་རྟག་པ་རང་བྱུང་གི་སྐྱེས་བུ། ཡང་ན་ཅིག་སྤྱི་གཙོ་བོས་བསྐྱེད་པའི་རྟག་པའི་རྒྱུ་ལས་སྐྱེས་པ། འདི་འདྲའི་ད་འདོད་མཁན་དེ་ཚོའི་གྲས་ཨེ་ནི། རྟེན་འབྱུང་ཟེར་ཡག་ཁོ་ར་མི་འདོད་པ་རེད། རྒྱུ་འབྲས་ཀྱི་རྟེན་འབྱུང་ཁོ་ར་ད་མི་འདོད་པ་ཆགས་ཡོང་གི་རེད། བྱས་ཙང་ཀ་རྟེན་འབྱུང་གི་ཚུལ་འགལ་བ་དང་འགལ་ཁྱབ་ལ་བརྩི་ཡག་ཅིག་དང་གང་ལྟར་འགལ་རྟགས་ལ་བརྩི་ཡག་ཅིག་དང་ཡང་ན་ཕྱོགས་ཆོས་མ་གྲུབ་པ། རྟེན་འབྱུང་མ་གྲུབ་པ། དེ་འདྲའི་ཐོག་ཨ་ནི་ད་གྲུབ་མཐའི་དབང་གིས་ཟེར་ནས་མི་འདུག་དེ་འདྲའི་མཐོང་མཁན་དེ་གིས་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་བསྟན་པའི་སྙིང་པོ་དེ་ཇི་ལྟར་ཁོང་དུ་ཆུད་པར་ནུས་ཏེ་ནུས་ཀྱི་མ་རེད། འོ་ན། ཨ་ནི། དབུ་མ་པའི་ལུགས་ཟེར་ནས་མི་འདུག་བཅོམ་ལྡན་འདས་ཀྱི་བཞེད་པ་ག་འདྲ་རེད་ཟེར་ན། ཁྱོད་ནི་ནམ་ཞིག་སྟོང་པ་ཉིད་རྟེན་འབྱུང་དོན་དུ་མཐོང་བ་ན། རང་བཞིན་གྱིས་སྟོང་པ་དང་བྱ་བྱེད་འཐད་པའང་མི་འགལ་ཞིང་། ཁོ་ལྟོས་ནས་བརྟེན་ནས་ཟེར་ལབ་དུས་རང་བཞིན་གྱིས་གྲུབ་པ་དེ་ཁེགས། འབྱུང་བ་ཟེར་ཡ་དེ་གིས་བྱ་བྱེད་དེ་འཐད། བྱ་བྱེད་མི་འཐད་པ་དེ་ཕར་སེལ་བྱས། འོ་དེ་འདྲ་ཡིན་དུས་ཙང་ནས་མཐའ་གཉིས་སེལ་ཡ་རེད། ད་བརྟེན་ཟེར་ཡ་དེ་དང་ལྟོས་པ་ཟེར་ཡ་དེ་གཅིག་པ་རེད་བ་ད། བརྟེན་པ་དང་མི་བརྟེན་པ་འགལ་བ་རེད་འདུག་ག་འགལ་བ་ཙམ་དུ་མ་ཟད་པའི་དངོས་འགལ་རེད་འདུག་ག་ལྟོས་པ་དང་མི་ལྟོས་པ་དངོས་འགལ་རེད་བ། དངོས་འགལ་ཟེར་ལབ་ན། ཅིག་འགལ་བ་ལ་ཡ། ཨ་ནི་བརྒྱུད་འགལ་ཟེར་ཡ་སོགས་རོ། ཅིག་དེ་འདྲས་ཀྱི་ད་ག་ད་འགལ་བའི་རིགས་མང་པོ་ཞིག་བཤད་ཀྱི་རེད་དེ། ཡིན་ནའི། དངོས་འགལ་ཟེར་ལབ་དུས། དེ་གཉིས་གང་རུང་མ་གཏོགས་ཁྱོན་འགྲོ་ས་མེད་དེ་བ་ཅིག་ཡང་ན་ལྟོས་པ་ཡིན་དགོས་རེད། ཡང་ན་མ་ལྟོས་པ་ཡིན་དགོས་རེད། དེ་གཉིས་གང་རུང་མ་ཡིན་པའི་ཕུང་པོ་གསུམ་པ་ཅིག་མེད་དེ་ངེས་ཅིག་ལ་དངོས་འགལ་ཟེར་གྱི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ཁོ་ལྟོས་ནས་གྲུབ་པ་དང་མ་ལྟོས་པར་གྲུབ་པ་གཉིས་དངོས་འགལ་ཡིན་དུས་དེ་གཉིས་གང་རུང་མ་གཏོགས་འགྲོ་ས་ཡོད་མ་རེད། ད་འདུག་སེ་ཡག་པོ་བསམ་བཏང་ན་ལྟོས་ནས་ཡོད་བསྡད་པ་དེ་གསལ་པོ་ཞིག་མཐོང་གི་འདུག་བ། འོ་དེ་འདྲ་ཡིན་དུས་ད་ལྟོས་ནས་གྲུབ་པ་མ་གཏོགས་འགྲོ་ས་མི་འདུག་ད་ལྟོས་ནས་གྲུབ་པ་ཡིན་དུས་མ་ལྟོས་པའི་རང་དབང་གིས་གྲུབ་པ་ཡོད་མ་རེད་ཟེར་ནས་ད་ངེས་པ་འདྲེན་ཐུབ་ཡག་ཅིག་ཡོང་གི་འདུག་བ། འོ་དེ་གསུང་གི་ཡོད་རེད། བྱ་བྱེད་འཐད་པ་མི་འགལ་ཞིང་། དེ་ལས་ལྡོག་པར་མཐོང་བ་ན། སྟོང་ལ་བྱ་བ་མི་རུང་བ། བྱ་དང་བྱེད་ལ་སྟོང་མེད་པས། ཉམ་ངའི་གཡང་དུ་ལྷུང་བར་བྱེད། དེ་ཕྱིར་ཁྱོད་ཀྱི་བསྟན་པ་ལ། རྟེན་འབྱུང་མཐོང་བ་ལེགས་པར་བསྔགས། དེ་ཡང་ཀུན་ཏུ་མེད་པ་དང་། རང་བཞིན་གྱིས་ནི་ཡོད་པས་མིན། དེ་ལྟ་སྟེ་ཞུ་སྟེ། ལྟོས་མེད་ནམ་མཁའི་མེ་ཏོག་བཞིན། དེ་ན་མ་བརྟེན་ཡོད་མ་ཡིན། ངོ་བོས་གྲུབ་ན་དེར་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ་འགལ། དེ་ཕྱིར་བརྟེན་ནས་འབྱུང་བ་ལས། འོ་ད་ངས་འོ་ད་སྡོམ་རྒྱབ་རྒྱུ་དེ་རེད། དེ་ཕྱིར་བརྟེན་ནས་འབྱུང་བ་ལས། མ་གཏོགས་ཆོས་འགའ་ཡོད་མིན་པས། རང་བཞིན་གྱིས་ནི་སྟོང་པ་ལས། མ་གཏོགས་ཆོས་འགའ་མེད་པར་གསུངས། རང་བཞིན་ལྡོག་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགའ་ཡོད་ན། མྱ་ངན་འདས་པ་མི་རུང་ཞིང་། སྤྲོས་ཀུན་ལྡོག་པ་མེད་པར་གསུངས། བྱས་ནས་ད། དཔེར་ན་ང་རང་ཚོ་སྤྱིར་བཏང་ནམ་རྒྱུན་སྐད་ཆ་བཤད་དུས། ད་དེ་མི་དེ་གཤིས་ཀ་རེད། མི་དེ་རང་བཞིན་ད་ག་རེད་ཟེར་དུས་བཟོ་ཡག་ཞེ་དྲག་མེད་པ་བཤད་ཀྱི་འདུག་བ། རེད་བ་ཡ། བྱས་ཙང་ཀ་ཆོས་རྣམས་སྣང་བ་ལྟར་དུ། དོན་གྱི་ངོས་ནས་གྲུབ་པ་བྱས་ནས་ཁོ་རང་བཞིན་གྱིས་གྲུབ་ཡོད་ན། ཁོ་རྐྱེན་གཞན་ལ་ལྟོས་ཀྱི་མ་རེད། རྐྱེན་གཞན་ལ་ལྟོས་ཀྱི་མེད་པ་ཡིན་དུས་ཙང་ནས་ཨེ་ནི། ད་ལྟ་ང་རང་ཚོའི་རྒྱུད་ལ་ཆགས་སྡང་ཡོད་བསྡད་པ་མ་རིག་པ་ཡོད་བསྡད་པ་འདི་ཁོ། ང་རང་ཚོའི་བློ་ལ་ཡ། དཔེ་ཅིག་ཆགས་སྡང་གི་བློ། ཁོ་ར་དཔེ་དོན་གྱི་ངོས་ནས་ཡོད་པ་རེད་ཅིག་ང་ཚོའི་བློ་ལ་སྣང་ཡོང་གི་ཡོད་རེད། སྣང་བ་ལྟར་དུ་ཁོ་དོན་གྱི་ངོས་ནས་ཡོད་པ་ཞིག་པ་ཡིན་ན་ཁོ་བཅོས་སུ་ཡོང་གི་མ་རེད། ཁོ་བཅོས་སུ་མེད་ན་ཨེ་ནི། ཆགས་སྡང་སྤངས་པའི་མྱང་འདས་ཡོང་ཡ་ཡོང་གི་མ་རེད། ཨོ་དེ་གསུངས་རེད། ཆོས་རྣམས་རང་བཞིན་འགའ་ཡོད་ན། མྱ་ངན་འདས་པ་མི་རུང་ཞིང་། སྤྲོས་ཀུན་ལྡོག་པ་མེད་པར་གསུངས། དེ་ཕྱིར་རང་བཞིན་རྣམ་བྲལ་ཞིང་། སེང་གེའི་སྒྲ་ཡང་ཡང་ཡང་དུ། མཁས་པས་སོ་སོར་ལེགས་གསུངས་པ། འདི་ལ་སུ་ཡིས་འགོག་པར་ནུས། རང་བཞིན་འགའ་ཡང་མེད་པ་དང་། འདི་ལ་བརྟེན་ནས་འདི་འབྱུང་བའི། རྣམ་གཞག་ཐམས་ཅད་འཐད་པ་ཉིད། མི་འགལ་འདུ་བ་སྨོས་ཅི་དགོས། སྟོང་དང་རྟེན་འབྱུང་མི་འགལ་བ་ཡིན་པ་ལྟ་སྨོས་ཅི་དགོས། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། མཐར་ལྟ་བ་ལ་མི་བརྟེན་ཞིང་། གཟུགས་ནི་ཀུན་གྱི་སྨྲ་བ་བླ་ན་མེད་པའི་རྒྱུ། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པའི་རྒྱུ་མཚན་གྱིས་ཨེ་ནི། ཕན་ཚུན་ལྟོས་པའི་སྒོ་ནས་ཡོད་བསྡད་པ་ཅིག་མཐོང་ཡོང་དུས་ཨ་ནི་མེད་ཐ་ཡ་ཟེར། ཨ་ནི་རྟག་མཐའ་ཡ་ཟེར་ཡ་ཅིག་གཏན་ཚིགས་གཅིག་པུ་ད་གའི་སྟེང་ནས་ཡོང་ཐུབ་ཀྱི་ཡོད་རེད། འོ་ད་འདི་གསུངས་པ་རེད། ད་འདི་ནས་མར་ཨེ་ནི། ཁྱོད་ཀྱིས་ཇི་ལྟར་བསྟན་པ་ལ། གོ་བ་འགས་ཀྱང་ཆོས་མཐུན་དུ། གླགས་མི་རྙེད་པར་གསུངས་པ་ཡང་། འདི་ཉིད་ཀྱིས་ནི་ལེགས་པར་འཁུམས། ཅི་ལས་ཞེ་ན། འདི་ཞེས་པའི་མཐོང་དང་མ་མཐོང་དངོས་པོ་ལ་སྒྲོ་འདོགས་པ་དང་སྐུར་འདེབས་ཀྱི་གོ་སྐབས་རིང་དུ་མཛད་ཕྱིར་རོ། སངས་རྒྱས་པའི་གཞུང་གི་ནང་ལོགས་ལ་སྐུར་འདེབས་ལ་ལོག་ལྟ་གཉིས་གསུང་གི་འདུག་བ། སྐུར་འདེབས་ལོག་ལྟ། སྒྲོ་འདོགས་ལོག་ལྟ་ཟེར་ཡ་ཞིག་གཉིས་གསུང་གི་འདུག་བ། གཉིས་ཆར་སེལ་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་སྒྲོ་འདོགས་པ་དང་སྐུར་འདེབས་ཀྱི་གོ་སྐབས་རིང་དུ་མཛད་ཕྱིར་རོ། ཁྱོད་ཀྱིས་སྨྲ་བ་ཟླ་མེད་པ། མཐོང་བའི་རྒྱུ་མཚན་རྟེན་འབྱུང་གི། ལམ་བདེན་ཡིན་གྱི་གསུངས་ཤིང་ཚད་མར་གྱུར་པ་ངེས་པ་ཉིད། དོན་ཤེས་གཟིགས་ནས་ལེགས་གསུངས་པ། ཁྱོད་ཞབས་ལོག་པར་གོ་ནས་ཉེས་ཀུན་རྩ་བ་བཟློག་ཕྱིར་རོ། ཁྱོད་ཀྱི་བསྟན་ལ་ཆེས་ཕྱོགས་པའི། ཡུན་རིང་ངལ་བ་དེ། ཕྱིས་ཀྱང་བདག་ཏུ་ལྟ་བ་བསྟན་ཕྱིར་རོ། ཨེ་མའོ། མཁས་པས་ནི་ཡིད་ཀྱི་ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཇི་ཞིག་གུས་མིན། ཁྱོད་གསུང་དུ་མ་ཅི་ཞིག་མིན། ཆ་ཤས་རེ་ཡི་གཟུགས་ལ། འོས་གཞི་ཙམ་ཡང་ངེས་མིན། དེ་ལའང་མཆོག་གི་བདེ་བ་སྟེ། ཀྱེ་ཧུད་བདག་བློ་རྨོངས་པས་བཅོམ། འདི་འདྲའི་ཡོན་ཏན་ཕུང་པོ་ལ། ཡུན་རིང་ནས་སྐྱོབ་པར་སོང་ཡང་། ཡོན་ཏན་ཤིན་ཏུ་མ་རྫོགས། འོན་ཀྱང་ཤིན་ཏུ་ཁ་ཆུ་མཆོག་སྲོག་གི་སྐྱོན་ནི་མ་ནུས་པ། ཁྱོད་ལ་བྱུང་། འདི་ཡང་སྐལ་བ་བཟང་སྙམ་གྱིས། འོ་ན་དེ་འདྲ་ཞིག་རེད་ཤག 19 fine. 19. ད་དེ་མ་སྐྱབས་འགྲོ་ཐུན་མོང་མ་ཡིན་པ་ཞིག་གསུང་གི་འདུག་ག་འདི་འདྲ་ཞིག་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་མཐོང་བ་རྒྱུ་མཚན་དུ་བྱས་ནས་སྟོན་པ་བླ་ན་མེད་པ་ཡིན་པ་ཞིག་ངོས་འཛིན་ཡོང་དུས་སྐྱབས་འགྲོ་ཐུན་མོང་མ་ཡིན་པ་ཆགས་པ་རེད། ཟེར་མངོན་རྟོགས་རྒྱན་གྱི་དགོངས་པ་ཡི་འདི་རེད་ཤག་གྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་ནས། གྲུབ་པ་རང་གི་ངོ་བོ་བདེན་པ་གཉིས་ལ་འདོད་པའི་གདམས་ངག་ཨེ་ནི། སྒྲུབ་པའི་དམིགས་པ་བདེན་པ་བཞི་ལ་འདོད་པའི་གདམས་ངག་བདེན་གཉིས་ཀྱི་ཁོང་གསེང་ནས་ཨེ་ནི་འགོག་བདེན་སྒྲུབ་དགོས་རེད་མ་གཏོགས། བདེན་གཉིས་ཀྱི་རྟེན་འབྱུང་གི་དེ་ཁོ་ན་ཡི་བསམ་བློ་མ་འཁོར་ན་འགོག་བདེན་ཟེར་ན་ལུང་ལས་གསུངས་བཞག་ཟེར་ཅིག་མ་གཏོགས་བཤད་ཐུབ་ཡ་མི་འདུག་ག་ཙང་གཞི་བདེན་པ་གཉིས་ལ་འདོམས་པའི་གདམས་ངག་བདེན་བཞི་ལ་འདོམས་པའི་གདམས་ངག་དེ་ལ་བརྟེན་ནས་ཨ་ནི་སྐྱབས་གསུམ་ལ་འདོམས་པའི་གདམས་ངག་དེ་ཐོན་ཡོང་གི་འདུག་བ། དངོས་གནས་དྲང་གནས་ཀྱི་ནང་པའི་ཆོས་ཀྱི་འགྲོ་སྟངས་ངོ་མ་དེ་རེད་ཤག་ནང་པའི་ཆོས་ངོ་སྤྲོད་བྱེད་དུས་བདེན་གཉིས་བདེན་བཞི་སྐྱབས་འགྲོ་ཅིག་བཤད་དགོས་རེད་མ་གཏོགས། ཅིག་བཤེས་གཉེན་བསྟེན་ཚུལ་ནས་མར་ཨེ་ནི་ཅིག་སྐྱབས་འགྲོ་མར་གསུངས་པ་ཡིན་ན་ཁག་པོ་ཞེ་དྲག་རེད་ཤག་དབང་པོ་རྟུལ་པོ་ཡིན་ན་འགྲོ་གི་རེད། དབང་པོ་རྣོན་པོ་ཡིན་ན་ཁག་པོ་ཞེ་དྲག་རེད་ཤག་བྱས་ཙང་ཁོ་བདེན་གཉིས་གཞི་བདེན་གཉིས་ནས་ངོ་སྤྲད། ཨེ་ནི་བདེན་བཞི། བདེན་བཞི་ནས་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ངོ་སྤྲད། ཨེ་ནི་དེ་སྟོན་པ་པོ་སྐྱབས། སྟོན་པ་པོ་སངས་རྒྱས་བཅོམ་ལྡན་འདས་ངོ་སྤྲད། དེ་ཚུལ་བཞིན་དུ་སྒྲུབ་མཁན་གྱི་འཕགས་པའི་དགེ་འདུན་ངོ་སྤྲད་ནས་སྐྱབས་གསུམ་ངོ་སྤྲད་ཡ་དེ་འདུག་སེ་དགོས་ཀྱི་འདུག་བ། དཔེ་གལ་ཆེན་པོ་རེད་ཤག་ད་དེ། སྟོན་པའི་ནང་ན་རྟེན་འབྲེལ་སྟོན་པ་དང་། ཕྱི་རོལ་པའི་ནང་ན་རྟེན་འབྲེལ་བཤད་པ། འཇིག་རྟེན་ན་རྒྱལ་བ་ནི་ཕུལ་བྱུང་ནས། ལེགས་པ་ཁྱོད་ཀྱིས་གཞན་གྱིས་མིན་ནི་ཟེར། དམིགས་བསལ་ཞུ་ཡ་གང་ཡང་མི་འདུག་ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་བྱུང་། དེ་ཡང་མྱང་ནས་ཞི་འགྱུར་མི་མཛད་ཁྱོད་ལ་མེད། ཀྱེ་མའོ། ཁྱོད་ཀྱི་བསྟན་པ་ནི། གང་གིས་ནམ་ཡང་ལ་བརྩམས་ཏེ་བྱུང་། ཁྱོད་བསྟན་འཛིན་པ་སུ་མི་དགོས། ཕས་རྒོལ་མཐའ་དག་འཇོམས་པ་དང་། ལྟ་བ་འགལ་འདུ་སྟོང་པ་དང་། སྐྱེ་དགུའི་དོན་ཉིད་དུ་ལུང་འདི་ཁོ་བོ་སྤྲོ་བ་འཕེལ། སྐྱེ་དགུའི་དོན་ཉིད་སྟེར་བྱེད་པ་ཟེར་དེ་ལ་ཡ། ཚད་ཆེན་གྱི་འགྲེལ་པ་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་བཞག་པའི་ཚད་ཆེན་གྱི་འགྲེལ་པ་པོད་གཉིས་འདུག་ག་བསྟན་འགྱུར་ནང་ལ། ང་འདི་གཅིག་མཇལ་རེད། ཞིབ་ཚགས་པོ་ད་ལྟ་ཐུབ་ཡ་མི་འདུག་རོབ་རོབ་ཙམ་མཇལ་ཡིན། འོ་དེ་ནང་ལ་འདི་གསལ་པོ་ཞེ་པོ་ཅིག་འདུག་རྒྱུ་འབྲས་ཀྱི་རྟེན་འབྱུང་ལ་ངེས་པ་རྙེད་པའི་ཐོག་ནས་མངོན་མཐོ་སྒྲུབ་ཡ། བརྟེན་ནས་བཏགས་པའི་རྟེན་འབྱུང་གི་ད་རང་རྒྱུད་པའི་ལུགས་ལ་ཡ། ད་ཆ་ཤས་ལ་ལྟོས་པ་ཟེར་དེ་བཤད་ཀྱི་རེད་བ། ད་ཆ་ལ་ལྟོས་ནས་བཏགས་པ། དེ་འདྲའི་གི་མིང་རྐྱང་བཏགས་ཡོད་ཟེར་དེ་རང་རྒྱུད་པས་འདོད་ཀྱི་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཆ་ལ་ལྟོས་ནས་བཏགས་པའི་རྟེན་འབྱུང་དེ་ཨེ་ནི། ཐོས་བསམ་སྒོམ་གསུམ་བྱས་ནས་ངེས་ལེགས་སྒྲུབ་ཡ། ཅེས་གསལ་པོ་ཞིག་གསུངས་ཤག་འོ་ད་འདི་རེད། སྐྱེ་དགུའི་དོན་ཉིད་སྟེར་བར་བྱེད་ཟེར་ཏེ། སྐྱེ་དགུའི་དོན་ཉིད་སྟེར་བྱེད་པ། ལུགས་འདི་ཁོ་བོ་སྤྲོ་བ་འཕེལ། ད་འདི་ནི་མ་ལོ་རྒྱུས་རེད། འདི་ཡི་ཆེད་དུ་ཁྱོད་ཀྱིས་ནི། ལ་ལ་བཀུར་ཏེ་གཞན་དུ་སོང་། སྡུག་པའི་གཉེན་དང་ལོངས་སྤྱོད་བཟུང་། བཟང་བའི་སྐལ་བ་ཡང་ཡང་བཏང་། གང་གི་ཡོན་ཏན་མཐོང་བ་གཅིག་ཉིད་ལ་ཕྱིར། ཉིད་དུ་ན་ཕྱིར། ཁྱོད་ལས་མ་ཐོས་སྐལ་བ་གཞན། དེ་ཡི་མྱ་ངན་ཤུགས་ཀྱིས་ནི། སྡུག་པའི་བུ་ལ་མ་ཡིས་རྗེས་སུ་སོང་བ་ཇི་བཞིན་དུ། བདག་གི་ཡིད་ནི་གཏོང་མི་བྱེད། ད་སེམས་གསོ་གཏོང་མཁན་དེ། ད་བཅོམ་ལྡན་འདས་སྐུ་ངོ་མ་མཇལ་ཡག་གོ་སྐབས་བྱུང་མ་སོང་ད། བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་སྟོང་ཕྲག་ད་གཉིས་ལྷག་ཙམ་ཕྱིན་ཚར་རེད། ཟེར་ཙང་ནས་ཨེ་ནས་ཐུགས་སྐྱོ་ཡག་རེད། ད་དེ་ལ་ཡང་ འདི་ལའང་ཁྱེད་གསུང་བསམ་པ་ན། མཚན་དཔེའི་དཔལ་གྱི་འོད་ཀྱིས་མེད། སྟོན་པ་འདི་སངས་རྒྱས་ཡིན། འདི་ནི་འདི་ལྟར་གསུངས་ན་དུ། ཡིད་ལ་ཐུབ་པའི་གསུང་ནི་འཆར་བ་འདི་སངས་རྒྱས། གདུང་ལ་ཟླ་ཟེར་བཞིན་དུ། དེ་ལྟར་སྨྲས་ལུགས་བསམ་མེད། སྐྱེས་པས་ན་རྣམ་པ་ཀུན་ཏུ་ཚུལ་ནོར་བདག་ནི་མེད་པ་དེ་མཁྱེན། རྗེས་སུ་ནི་དགོངས་པ་ཡང་དང་ཡང་དུ་འཚལ། དེ་ཚེ་རང་གཞན་བདེ་བ་ཡི། གཞུང་མང་དག་ལ་སྦྱངས་པ་ན། ཕྱི་ཕྱིར་སུ་དང་བདག་གི་ཡིད་ནི་ཀུན་ཏུ་གདུང་། ཁྱོད་ཀྱི་བླ་མེད་ཐེག་པའི་ཚུལ། ཡོད་དང་མེད་པའི་མཐའ་སྤངས་ཏེ། ཇི་བཞིན་འགྲེལ་བར་ལུང་བསྟན་པ། ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་འཚལ། བཅོམ་ལྡན་འདས་ཀྱི་ལུང་གིས་ཟིན་པའི་ཨེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཨེ་ནི་དབུ་མ་རྩ་བ་ཤེས་རབ་གཙོ་བོར་གྱུར་པའི་གཞུང་འདི་ཡི་དེ་ཀུ་མུ་ད་གི་ཚལ་ལྟ་བུར་དཔེ་བྱ། ད་ཀུ་མུ་ད་གི་མེ་ཏོག་དེ་ཟླ་བའི་འོད་ཤར་ཡོང་དུས་ཙ་ནས་མེ་ཏོག་དེ་ཡར་རྒྱས་ཡོང་གི་ཡོད་རེད་བ། འོ་འདི་ད་སྙན་ངག་གི་གཟུགས་ཅན་རྒྱན་དུ་གསུངས་བྱས། ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་ཚལ་ལྟ་བུ་དེ། དྲི་མེད་མཁྱེན་པའི་དཀྱིལ་འཁོར་གྱི། གསུང་རབ་མཁའ་ལ་ཐོགས་མེད་རྒྱུ། ཐོས་འཛིན་སྙིང་གི་མུན་པ་སེལ། ལོག་སྨྲའི་རྒྱུ་སྐར་ཟིལ་གནོན་པ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བས་གསལ་བྱས་པ། བླ་མའི་དྲིན་གྱིས་མཐོང་བའི་ཚེ། བདག་གི་ཡིད་ཀྱི་ངལ་གསོ་ཐོབ། འོ་ད་གིན་ཞུ་ཡ་དེ་རེད། ཨེ་ནི་ལྟ་བའི་དཔྱད་པ་ཡོངས་སུ་རྫོགས་ནས་ཨེ་ནི། རེད་དང་སྣང་བ་རྟེན་འབྲེལ་མི་བསླུ་བ་དེ་ག་ཚད་ཀྱི་ངེས་པ་རྙེད་པའི་ཚོད་ཀྱིས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་དེ་ལ་ཕར་ངེས་པ་ཐོབ་ཐུབ་ཡ་རེད། འོ། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་ལ་ཕར་ངེས་པ་རུ་དྲངས་ཡོང་དུས་ཙ་ནས་ཚུར་ཕྱོགས་ཀྱི་ཁོ། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་ཡིན་ཙང་ཁོ་ལྟོས་ནས་གྲུབ་པ་རེད། ལྟོས་ནས་གྲུབ་པ་ཡིན་ཙང་ཁོ་རྟེན་འབྲེལ་མི་བསླུ་བ་དེ་ད་གལ་ཆེན་པོ་ཞིག་ལ་མཐོང་བསྡད་ཡ་དེ་ཡོང་གི་རེད། དེ་འདྲ་སོང་དུས་ཙ་ནས་ཨེ་ནི་དཔེ་དམིགས་བསལ་གྱི་ད་གང་ལྟར་ཅིག་གི་ག་ཞུགས་རེད། རེད་དེ། དེ་འདྲ་བྱས་ད། བྱས་ནས་འོ་གང་ལྟར་ཨེ་ནི། རྟེན་འབྱུང་གི་སྟོང་པ་རྟེན་འབྱུང་གི་དེ་ཁོ་ན་ཉིད། འོ་ཡག་པོ་ཅིག་ཤེས་ཡོང་དུས་ཙ་ནས་ཨེ་ནི། དངོས་གནས་ཅིག་མངོན་མཐོ་སྒྲུབ་ཡག་གི་ཆོས་ཚུལ། ངེས་ལེགས་སྒྲུབ་ཡག་གི་ཆོས་ཚུལ་ཚང་མ་ལོག་ལ་ཡ་དཔེ་གདེང་ཐོབ་ནས་དཔེ་སྤོབས་པ་རྙེད་ཡག་ཅིག་ཡོང་གི་འདུག་ད་དེ་གསུངས་པ་རེད། མཛད་པ་ཀུན་ནས་གསུངས་ནས་མཛད་པ་དེ་མཁས་པ་ཡིན། འདིར་སེམས་ཅན་འདི་ཞུ། ད་སུས་བྲིས་པ་རེད་ཟེར་ན། འདི་མཛད་པ་པོ་དེ། སྟོན་འདི་རྗེས་སུ་རབ་ཏུ་བྱུང་གྱུར། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས། ད་དེ་ནས་བསྔོ་བ་དེ། སྟོན་པ་བླ་ན་མེད་པའི་བསྟན་པ་དང་སྦྱོར་བ་འབྱོར་མེད་དགེ་བ་དང་བཤེས་གཉེན་དམ་པའི་ཚུལ་ཕན་ཆད་དེ་ཡི་བསྟན་པ་ལ་ངན་སོང་ལ་རྣམ་པ་ལྔ་བསྟན་པའི་ངང་ཚུལ་སྟོན་པ་ལ་ཡིད་ཆེས་པའི་རྟགས་སུ་གོ། བརྟེན་ནས་འབྱུང་བའི་དེ་ཉིད་སེམས་ལ་ཐུབ་པའི་ལུགས་སོགས་སྐྱེ་བ་ཐམས་ཅད་ལུས་ལ་སོགས་བཀའ་གནང་བའི་སྐད་ཅིག་ཙམ་ལྷག་པ་འདྲ་བ་ཞིག་ལ་བཀའ་ནན་ཏན་སྙིང་པོ་བྱས་ནས་སྒྲུབ་པ་འདི་ཐབས་གང་ཞིག་གིས་ཕན་ཡོན་རྣམ་པར་ཤེས་པའི་ཡོན་ཏན་དང་ལྷག་བསམ་དག་པའི་སེམས་ཀྱི་བསོད་ནམས་ཀྱི་ལེགས་ལྡན་ནག་པོ་ལ་སོགས་ཀྱི་གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག། མགོན་པོ་ལེགས་ལྡན་ནག་པོ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་བཀའ་བསྒོས་གཉེར་གཏད་ཡོད་པའི་ཆ་དེ་ཡོད་རེད། ཨོ་དེ་འདྲ་ཡིན་དུས་ཙང་ནས་དེ་གསུང་ཡག་དེ་དེ་རེད་ཤག། ལེགས་ལྡན་ནག་པོ་ལ་སོགས་པའི་གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག། ཅེས་སངས་རྒྱས་བཅོམ་ལྡན་འདས་ཡི་དམ་ཐམས་ཅད་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ་སྟོན་པ་བླ་ན་མེད་པ་ཟབ་མོ་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་པའི་སྒོ་ནས་བསྟོད་པ་ལེགས་པར་བཤད་པའི་སྙིང་པོ་ཞེས་བྱ་བ་འདི་ནི་མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པའི་དཔལ་ཞེས་བློ་བཟང་གྲགས་པའི་དཔལ་གྱིས་གངས་ཅན་ཁྲོད་ཀྱི་གངས་རིའི་དབང་པོ་འོ་དོ་གོང་རྒྱལ་གྱི་ལྷ་ཞོལ་དབེན་གནས་ལྷ་སྡིངས་མིང་གཞན་རྣམ་པར་རྒྱལ་བའི་གླིང་ཞེས་བྱ་བར་བྱ་བའི་ཡི་གེ་པ་ནི་ནམ་མཁའ་དཔལ་ལོ། འོ་ད་རྟེན་འབྲེལ་བསྟོད་པ་ཚར་སོང་ད། རྟེན་འབྲེལ་བསྟོད་པ་དེ། ཉུང་ཉུང་བྱས། ཡང་དོན་དག་ཟབ་པོ་ཞིག་ཡོད་པ་བྱས་ཡག་པོ་འདུག་ག། ས་ང་ཕལ་ཆེར་ལོ་18 19འདུག་ག། ངས་འདི་ཟིན་པ་རེད། ཞོགས་ཀས་གཅིག་ལ་ཟིན་པ་ཡིན། བསམ་བློ་ཏོག་ཏོག་བཏང་བྱས། གཞན་འཛོམས་འཛོམས་ཡ་རྟེན་འབྲེལ་བསྟོད་པ་དེ་སྐྱོར་བསྡད་ཕྱིན་ཡག་པོ་ཤག་འདུག། ད་འདི་ནས་མར་ལམ་གཙོ་དེ་བིས་ཞིག་མར་ལབ་བཞག་ན་ཞེ་དྲག་གང་མི་འདུག། ལམ་གྱི་གཙོ་བོ་རྣམ་གསུམ་བཞུགས་སོ། དེ་ནི་རྗེ་རིན་པོ་ཆེ་གི་དངོས་ཀྱི་སློབ་མ་སྲས་ཀྱི་ཐུ་བོའི་གྲས། བསྟན་པའི་རྒྱལ་མཚན་ཕྱོགས་བཅུར་བཙུགས་མཁན་གྱི་གྲས་རེད། ཚ་ཁོ་དབོན་པོ་ངག་དབང་གྲགས་པ་ཟེར་ཏེ། ཁོང་ཨེ་ནི་རྗེ་རིན་པོ་ཆེ་གིས་ཕལ་ཆེར་ལུང་བསྟན་ཡོད་རེད། ཁོ་རང་ཤར་རྒྱལ་མོ་རོང་ལ་ཡར་ཕེབས་ནས། ཨེ་ནི་ཡེ་བ་ཅིག་ད་བསྟན་པ་ལ་ཞབས་འདེགས་སྒྲུབ་པ་གནང་བྱས། ཨེ་ནི་ཤར་རྒྱལ་མོ་རོང་ས་ཆ་ཐག་རིང་པོ་ཅིག་ནས་རྗེ་རིན་པོ་ཆེ་ལ་ཡར་འཕྲིན་ཡིག་ལམ་ནས་ཨེ་ནི་ད་ཉམས་ལེན་གྱི་གནད་བསྡུས་པ་ཅིག་གི་བསླབ་བྱ་ཞིག་གསུང་རོགས་གནང་ཞེས་ཞུས་བྱས་ཨེ་ནི་ལམ་གཙོ་དུ་གསུངས་པ་རེད། ས་རྗེ་རིན་པོ་ཆེ་ཁོ་རང་གི་ད་གསུང་ཐོར་བུའི་ནང་འདུག་བསམ་བྱུང་། ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་མར་ཕྱག་བྲིས་གནང་བཞག་པ་ཅིག། ཐུགས་ཞེ་དྲག་གི་བི་གེ་ད་སྲས་ཀྱི་ཐུ་བོ་བྱས་ནས་བའི་ཐུགས་རྗེས་འཛིན་ནས། ཨེ་ནི་མ་འོངས་པ་ལ་རྗེ་རིན་པོ་ཆེ་ཁོ་རང་མངོན་པར་རྫོགས་པར་སངས་རྒྱས་པའི་གནས་སྐབས་ལ་ཁྱོད་རང་འཁོར་གྱི་ཐོག་མ་ལ་བཟུང་གི་ཡིན་དེ་འདྲ་གསུངས་འདུག་བ། ཚིགས་བཅད་དེ་འགྲོ་གི་མི་འདུག་སྟེ། འོ་དེ་འདྲ་ཞིག་ཡོད་རེད། ཐུན་མོང་མ་ཡིན་པ་ཅིག་རེད་ཤག། འོ་བྱས་ནས་ཨེ་ནི་ ཤར་རྒྱལ་མོ་རོང་ནས་ཡར་ཨ་ནི་འཕྲིན་ཡིག་གི་ལམ་ནས་ད་བསྙེན་བཀུར་མཛད་ནས་ཨེ་ནོ་རྗེ་རིན་པོ་ཆེ་གིས་ལམ་གཙོ་དུ་མཛད་པ་རེད། ལམ་གཙོའི་གསུང་སྟངས་དེ་ལམ་རིམ་ནང་ལ་གསུང་དུས་ཨེ་ནི་ཇོ་བོ་རྗེ་གི་ལམ་སྒྲོན་ལམ་སྒྲོན་གྱི་འགྲེལ་པ་ཨེ་ནི་བཀའ་གདམས་གོང་མ་ཚོས་ལམ་རིམ་མང་མཛད་བཞག་པ་དེ་ཚོའི་འགྲོས་དང་མཐུན་པ་བྱས་ནས་གསུང་གི་འདུག་ཨ། ད་ལམ་གཙོ་དེ་གི་ཕལ་ཆེར་ཡང་ནམ་རྒྱུན་བོད་ལ་ཡང་བློ་ལྡོག་རྣམ་བཞི་བྱས་ནས། དལ་འབྱོར་དོན་ཆེ་རྙེད་དཀའ་འཆི་བ་མི་རྟག་པ་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་བསམ་པ་འདུག་བྱས་ནས། ཨ་ནི་ལམ་སང་ངེས་འབྱུང་གི་བསམ་པ་སྒྲུབ་ཡག་དང་། དེ་ནས་ཨ་ནི་བྱང་ཆུབ་སེམས་སྒོམ་ཡག་བྱས་ནས་འདུག་སེ་མར་བློ་ལྡོག་རྣམ་བཞི་བྱས་ནས་ཁྲིད་ཡག་ཞིག་འདུག་བ། དེ་དང་ཕྱོགས་མཐུན་པ་ཅིག་རེད་ཤག་ད་དེ་ལ། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་ཀྱི་གཞུང་བ་ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། རྩོམ་པ་དམ་བཅའ་དེ་བྱས། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་བརྩོན་པ་ཡི། རྒྱལ་བ་དགྱེས་པར་རློམ་པའི་སྐལ་ལྡན་དོན་དང་དང་བའི་ཡིད་ཀྱིས་ཉོན་ཟེར་ནས་སྣོད་ལྡན་ཉན་པར་བསྐུལ་བ་དེ་བྱས། ད་དེ་ནས་བརྗོད་བྱ་དེ་ལ། བཤད་བྱའི་གཞུང་དངོས་ཀྱི་བརྗོད་བྱ་ལ་ཡང་ངེས་འབྱུང་བཤད་པ། བྱང་ཆུབ་ཀྱི་སེམས་བཤད་པ། སྟོང་ཉིད་ཀྱི་ལྟ་བ་བཤད་པ་འདི་གསུམ་པོ་དེ་ཡིན་པ་རེད། བྱས་ནས་ད། སྤྱིར་བཏང་ད་སྟོང་ཉིད་ཀྱི་ལྟ་བ་མཇུག་ལ་ཡང་ཐོན་ཡོང་གི་འདུག་ག་ལམ་རིམ་ནང་ལ་ཡིན་ནའི་རེད། ལམ་གཙོའི་ནང་ལ་ཡིན་ནའི་རེད། ཡོང་གི་འདུག་ག་ད་གིན་མངོན་རྟོགས་རྒྱན་གྱི་ནང་ལ། གྲུབ་དང་བདེན་པ་རྣམ་དག་ནི་ཟེར་ནས་གྲུབ་དང་ཟེར་ཙ་ནས། བདེན་པ་གཉིས་ཀྱི་ངོ་བོ་ལ་འདས་པ་ཟེར་ནས་བདེན་གཉིས་དེ་སྔོན་ལ་དང་པོ་གསུངས་ཡོང་གི་འདུག་ག་ད་དེ་དབང་པོ་རྣོན་པོའི་དབང་དུ་བྱས་པ་ཡིན་ན། བདེན་གཉིས་སྔོན་ལ་འགྲོ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ས་དེ་འདྲ་ཡིན་དུས། བདེན་གཉིས་ཀྱི་གོ་བ་བཙལ་ནས་དེ་ནས་བདེན་བཞིའི་ངེས་པ་འདྲེན་ཡ་དང་། དེ་ནས་སངས་རྒྱས་པའི་ཆོས་ལ་ངོ་འཕྲོད་ནས། ཨེ་ནི་སངས་རྒྱས་པའི་ཆོས་ལ་ཤེས་ནས་དད་པ་ཐོབ་ཡ་ཅིག་ཡོང་བའི་ཁ་ཐུག་ལ་ཨེ་ནི་སྐྱབས་གསུམ་ནས་མར་ཁྲིད་ཡ་དེ་ཡག་པོ་འདུག་ག་ས་དེ་འདྲ་ཡིན་དུས། མགོན་པོ་ཀླུ་སྒྲུབ་སྲས་ཀྱི་ཐུ་བོ་ཨཱརྱ་དེ་བས། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ནར་ཡིད་ཆེས་བྱ་ཟེར་ནས། སངས་རྒྱས་པའི་ཆོས་ཟེར་དེ་ག་འདྲ་ཅིག་ཡིན་མིན། ཅིག་ད་ཐེ་ཚོམ་རུ་ཞིག་ཡོད་བསྡད་མཁན་ཅིག་ལ་སྔོན་ལ་དང་པོ་སྟོང་པ་ཉིད་བཤད་དགོས་རེད། འདི་གསུང་གི་འདུག་བ། དེ་ཞེ་དྲག་པའི་དབང་པོ་རྣོན་པོའི་དབང་དུ་བྱས་ནས། དཔེར་ན། དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ནས་ཁོ་འགྲོ་སྟངས་རུ་འདུག་འགྲེལ་པ་དོན་གསལ་གྱི་དབུ་དེ་གསུངས་བཞག་པ་དེ་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་གིས་དགོས་སོགས་ཆོས་བཞི་ཟེར་ཡ་དེ་གི་ཐོག་ནས། ཨོ། བསྟན་བཅོས་འདི་བརྗོད་བྱ་ག་ཡིན་ན། བརྗོད་བྱ་འདི་ཤེས་པ་ཡིན་ན་ཕན་ཐོགས་ག་རེ་འདུག་ག་ཨ་ནི་འཕྲལ་གྱི་ཕན་ཐོགས་ཙམ་མ་ཡིན་པའི་ཕུགས་རྒྱང་རིང་པོའི་ཕན་ཐོགས་ག་རེ་འདུག་ག་དགོས་པ་ཉིང་དགོས་བསམ་བཏང་ནས་ཨ་ནི་འགྲེལ་བྱས་ནས་དེ་འདྲའི་ཐོག་ནས་ད་བསྟན་བཅོས་ལ་ཞུགས་དགོས་རེད་བ། དབང་པོ་རྟུལ་པོ་ཡིན་ན་ཨོ་དཔེ་ཆ་འདི་རྩ་ཆེན་པོ་རེད་ཟེར་ནས་དད་པ་བྱས་འདུག་འགྲོ་བསྡད་དགོས་རེད་བ། བྱས་ཙང་དེ་འདྲ་ཡིན་དུས་དབང་རྣོན་ཆོས་ཀྱི་རྗེས་འབྲང་གིས་སངས་རྒྱས་ཀྱི་བསྟན་པའི་སྒོར་ཞུགས་སྟངས་འདི་མངོན་རྟོགས་རྒྱན་ནས་གསུངས་ཡ་རེད་ཤག་གྲུབ་དང་བདེན་པ་རྣམས་ནི་སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཤེས་ཟེར་ཙ་ནས་ཨེ་ནི། ཆོས་ལ་ཤེས་ནས་སྐྱབས་གསུམ་ལ་ཤེས་ནས་དད་པ་ཐོབ་ཡ་གཙོ་བོ་ཆོས་ལ་ཡ་ཨེ་ནི། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཅིག་རྒྱུད་ལ་སྐྱེ་རུང་ཡིན་པ་འབྱུང་རུང་ཡིན་པ་ཞིག་མཐོང་ཡོང་དུས་ཙ་ནས་ཨེ་ནི། ཚེ་འདིའི་སྣང་ཞེན་ལྡོག་པ་ཕྱི་མའི་སྣང་ཞེན་ལྡོག་པ་ཟེར་ད་འདི་ག་ལ་མར་སླེབས་ཡོང་གི་འདུག་ག་དེ་ཙང་ང་རང་ཚོས་འདིའི་འདི་ཤེས་དགོས་རེད་ཤག་ཁྱེད་རང་ཚོ་དེ་དགེ་འདུན་པ་འདི་ནས་ཚུར་ཅིག་དཔེ་ཆ་ཁྲིད་མཁན་ཚོས་འདི་ཤེས་དགོས་རེད། ལམ་སང་ལམ་རིམ་ནས་མར་ཁྲིད་ཡག་སོགས་བྱས་པ་ཡིན་ན་ཨེ་ནི་ང་དད་པ་སྒོམ་ཟིན་སོགས་ཆགས་ཀྱི་རེད་ད། ཤེས་སོང་། ཆོས་ཚོགས་རུ་ཆུང་ཆུང་ཅིག་གི་ནང་ལོགས་དེ་ཨེ་ནི་ཡི་གེ་རྩ་ཆེན་པོ་རུ་བྱས་ཏེ་ཨེ་ནི་ང་དད་པ་བྱེད་ཨ་ཟེར་ནས་ཨེ་ནི་ག་ཚོད་ཚོད་དེ་ཨེ་ནི་པའི་ཅི་མཛད་ལེགས་མཐོང་ཟེར་ལབ་དུས་ཨེ་ནི་ངས་རྐང་རྐྱང་ལག་རྐྱང་ག་རེ་བྱས་ནས་ཁྱེད་རང་ཚོ་པའི་ཅི་མཛད་ལེགས་པར་མཐོང་དགོས་རེད་ལབ་ན་ག་རེ་བསམ་ཤེས་ཐུབ་པ། ཡག་པོ་མི་འདུག་ཨ་ཡ། ས་དེ། དེ་འདྲ་ཡིན་དུས། གང་ལྟར། དེ་བཞི་བརྒྱ་པའི་ནང་ལ་གསུང་ཡ་དེ་རེད་ཤག་ཆོས་རྣམས་ཀྱི། ད་སྣང་གནས་མི་མཐུན་པ་ཡོད་པ་དེ་ཕལ་ཆེར་ཀོན་ཊམ་ཕི་སིག་སི་བཤད་མཁན་གྱིས་ད་ག་རང་བཤད་ཡོང་གི་རེད། སྣང་གནས་མི་མཐུན་པ་ཡོད་པ་དེ། བྱས་ཙང་ཀ་ད། སྣང་ཚུལ་གྱི་ཐོག་ནས་ཨ་ནི་རྟེན་ཅིང་འབྲེལ་པར་འབྱུང་བ་སྣང་བ་རྟེན་འབྲེལ་མི་བསླུ་བ་དེ། གནས་ཚུལ་གྱི་ཐོག་ནས་ཡིན་ལུགས་སྟོང་པ་ཉིད་ཟེར་དེ་བཤད་ཡོང་དུས། ཅིག་ཧ་ལམ་པའི་ཀོ་མོན་སེན་སི་དང་འབྲེལ་བ་ཡོད་བསྡད་པ་ཅིག་སླེབས་ཡོང་གི་འདུག་བ། དེ་ཡག་པོ་ཞེ་པོ་རེད། བྱས་ཙང་ངས་ནམ་རྒྱུན་ཅིག་ནང་ཆོས་ངོ་སྤྲོད་བྱེད་དུས་ག་དུས་ཡིན་ནའི་ངས་སྟོང་ཉིད་བཤད་བསྡད་ཀྱི་ཡོད་རེད། ང་རང་སྟོང་ཉིད་ཉམས་ལེན་ཞེ་པོ་བྱེད་ཀྱི་ཡོད་ལ། ཕན་ཞེ་པོ་ཕན་ཤག་ངས་དེ་གས་ཞུ་ཡ་དེ་རེད། ས་རྫོང་རྫོང་ལ་ད་མངོན་པའི་ང་རྒྱལ་མེད་འགྲོ། མ་གཏོགས་ཅིག་སེམས་རྩེ་གཅིག་པའི་ཞི་གནས་ཀྱི་ཉམས་ལེན་བྱེད་གོ་སྐབས་ཏོག་བྱུང་ན་ཚེ་འདི་ལ་སྦྱོར་ལམ་ཐོབ་མི་ཡོང་ངམ་བསམ་པའི་རེ་བ་སྐྱེ་དགོས་རེད་ངས་དེ། ས་དེ་འདྲ་ཡིན་དུས་ཨེ་ནི་སྟོང་པ་ཉིད་ཟེར་དེ་དཔེ་གལ་ཆེན་པོ་རེད་འདུག་ག་རེད་བ། སྟོང་པ་ཉིད་ཟེར་དེ་གང་ཡང་ཡོད་མ་རེད་ཟེར་གལ་ཆེ་མེད་པ་བྱས། བརྟེན་ནས་བཏགས་པའི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ད་འདིའི་སྒང་ལ་བསམ་བློ་འཁོར་རོགས་འཁོར་རེ་ཡིན་ན་ཁྱད་མཚར་ཞེ་དྲག་འདུག་དེ་ཞེ་དྲག་ཁྱད་མཚར་འདུག་ཨེ་ནི། ཉོན་མོངས་ཤུགས་ཆུང་རུ་ཕྱིན་པའི་ཁ་ཐུག་ལ་སེམས་སྐྱིད་རུ་འགྲོ་གི་འདུག་བ། སེམས་སྐྱིད་རུ་ཕྱིན་ན། ཨེ་ནི་ལུས་བདེ་རུ་འགྲོ་གི་ཡོད་རེད། ཨེ་ནི་སེམས་སྐྱིད་པ་ལུས་བདེ་བྱུང་ན་མི་ཚེ་རིང་པོ་ཡོང་གི་རེད་བ། ཚེ་སྒྲུབ་ངོ་ཐོག་འདི་རེད། ད་གཞན་ལྷ་རུ་ཞིག་སྒོམ། ཨེ་ནི་སྲུང་འཁོར་རུ་ཞིག་སྒོམ། ང་ནུས་ཀྱི་རེད། ང་ཅིག་བྱེད་ཀྱི་རེད་ཟེར་ལབ་བསྡད་ན་ཁྱད་མཚར་ཞིག་འདུག་ཁ་སང་གི་ལ་དྭགས་ལ་ཡ་ཡི་གེ་གི་སྐད་ལ་སེམས་བསྐྱེད་ཞེས་པ་བཏོན་པ་རེད། སེམས་བསྐྱེད་ཞེས་བཏོན། ང་རའི་ཅིག་ད་སྤྱོད་འཇུག་གི་ལུང་དེ་ཚོ་མར་གུང་བསྒྲིགས་ཅིག་ཞུས་ན་ང་རའི་སེམས་ལ་ཞེ་པོ་ཅིག་ཕན་སོང་། དེའི་གཞུག་དེ་ཚེ་དབང་བྱས་པ་རེད། ཨ་ནི་ཚེ་དབང་བྱས་པའི་ཁ་ཐུག་ཨ་ནི་ཡིད་དུ་འགྱུར་དགོས་ཡ་མི་འདུག་ཡིད་དུ་འགྱུར་དགོས་ཡ་མི་འདུག་ཨ་ནི་ཚེ་དབང་བྱས་པའི་ཁ་ཐུག་ལ་ཡ་ཨ་ནི་རང་གི་ཚེ་མི་མ་ཡིན་རྣམས་ཀྱིས་འཕྲོག་པ་དང་བརྐུས་པ་དང་ལབ་དུས་ཙ་ནས། དེ་མི་མ་ཡིན་འཕྲོག་ཡག་དང་རྐུ་ཡག་བྱས་ན། དེ་བདག་ལ་དེ་དག་སྡིག་མི་བྱེད། བདག་གིས་མ་ལུས་དེར་མི་ཤོར་ཟེར་ནས་ཕར་སྨོན་ལམ་བརྒྱབ་ནས། དང་དུ་བླངས་ནས་ཕར་སྦྱིན་ཡག་རེད་མ་གཏོགས། ངའི་ཚེ་ཁྱོད་རས་འཕྲོག་ཤག་ཚུར་འཁྱེར་ཤོག་ངའི་ཚེ་ཁྱོད་རས་བརྐུས་ཤག་ཚུར་འཁྱེར་ཤོག་ཟེར་ལབ་ཡག་ཡོད་མ་རེད་པ། བྱས་ཙང་ག་དེ་འདྲ་ཡིན་དུས་ད་ལྟ་དེའི་ནང་ལ་ཡོད་རེད། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་བཀག་མེད་བཅད་བྱར་ཤོག་སེམས་ཅན་རྣམས་ལ་སྲོག་ཤེས་པ། བདག་ལ་དེ་དག་ཆེས་ཕངས་ཤོག་བདག་ལ་དེ་དག་སྡིག་མི་བྱེད། བདག་གིས་མ་ལུས་དེར་མི་ཤོར་ཟེར་འདི་འདྲའི་ཅིག་གིས་ད་བློ་སྦྱང་གི་ཡོད་རེད་པ་ད། འདི་འདྲའི་སྦྱང་མཁན་ཅིག་གིས་ཨེ་ནི་ཅིག་གིས་སོ་སོའི་བའི་ཚེ་དང་བསོད་ནམས་དང་དབང་ཐང་པའི་ཅིག་བགེགས་ཀྱིས་འཕྲོག་པར་བྱ་རེད་པ། གནོད་པས་འཕྲོག་པར་བྱ་སོགས་བྱས་ན། ཁོ་རང་གཅེས་འཛིན་གྱི་གཞན་དབང་ལ་ད་འགྲོ་གི་ཡོད་པའི་རྟགས་འདུག་བ་དེ། རེད་བ་ཡ། ས་དེ་འདྲ་ཡིན་དུས་དངོས་གནས་ཅིག་སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཟེར་དེ་འདྲའི་ཅིག་གི་བསམ་བློ་ཞིག་ལེན་ཡོང་དུས་ཙང་ནས་དངོས་གནས་གཏན་དུ་སྐྱིད་པའི་སྐྱིད་པོ་ཚོར་གྱི་ཡོད་རེད། ད་ལྟ་ཉོན་མོངས་པའི་གཞན་དབང་གི་སྐྱེ་བ་ཞིག་ལེན་གྱི་ཡོད་རེད་དེ། ཡིན་ནའི་སེམས་ལ་དངོས་གནས་ཅིག་ད་པའི་ཞི་བ་མྱང་འདས་ལ་སླེབས་པ་ནང་བཞིན་ཅིག་གི་ད། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། ཅེས་གསུངས་ཡ་འདི་རེད་འདུག་བ། ས་འདི་འདྲ་ཡིན་དུས་ཞེ་པོ་ཅིག་རེད་ཤག་ཐབས་བྱང་ཆུབ་ཀྱི་སེམས། དེའི་རྒྱབ་རྟེན་དེ་སྟོང་ཉིད་ལྟ་བའི་ཆ་ཡོང་གི་ཡོད་རེད་བ། ད་འདི་ངས་ཞུ་ཡ་འདི་ཡིན། ད་འདི་ཆ་ཚང་བཤད་མི་དགོས། སྟོང་ཉིད་ཀྱི་ལྟ་བས་དངོས་གནས་དྲང་གནས་ཀྱི་ཨེ་ནི་ཐར་པ་ཡོད་པ་ཅིག་གིས་སྟོང་ཉིད་ཀྱི་ལྟ་བས་གྲུབ་ཡོང་གི་ཡོད་རེད། ཨེ་ནི་ངེས་འབྱུང་། ཐར་པ་ངོ་མ་འཕྲོད་པ་ངེས་འབྱུང་ག་འདྲ་ཟིན་གྱི་རེད། ད་ལྟ་ངེས་འབྱུང་ཁྱེད་རང་ཚོ་དྲི་བའི་ནང་ངེས་འབྱུང་ཡག་པོ་འདུག་ག་ད་དཔེ་དཀའ་ངལ་ཞེ་པོ་ཞིག་འདུག་པས། སེམས་ཞེ་པོ་ཞིག་སྐྱོ་གི་ཟེར་ནས་རང་ཤི་རྒྱག་དགོས་མི་འདུག་བསམ་དྲན་གྱི་ཟེར་ལབ་དུས་དཔེ་ངེས་འབྱུང་གི་བློ་རུ་ག་རོ་སྐྱེས་འདུག་ག་ཡིན་ནའི་ད་སྡུག་བསྔལ་གྱི་སྡུག་བསྔལ་བསམ་བློ་འཁོར་དགོས་པ་རེད་མ་གཏོགས་འགྱུར་བའི་སྡུག་བསྔལ་དང་འདུ་བྱེད་ཀྱི་སྡུག་བསྔལ་ད་བསམ་བློ་འཁོར་དགོས་པ་མ་རེད། བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་གསུང་ཡ་དེ་འདུ་བྱེད་ཀྱི་སྡུག་བསྔལ་ལ་གསུང་གི་ཡོད་རེད། འདུ་བྱེད་ཀྱི་སྡུག་བསྔལ་ཡག་པོ་བསམ་བློ་འཁོར་ལ་ཡ་ཉོན་མོངས་ཀྱི་ཉེས་དམིགས་བསམ་བློ་འཁོར་དགོས་རེད་པ། ཨེ་ནི་ཉོན་མོངས་སྤོང་ནུས་པ་ཅིག་མཐོང་བ་ལ་སྟོང་ཉིད་ཀྱི་ལྟ་བ་ལ་འབྲེལ་བ་འདུག་ག་ས་དེ་འདྲ་ཡིན་དུས་ངེས་འབྱུང་གི་བསམ་པ་ཐར་པ་དོན་གཉེར་སྐྱེས་པ་ལ་ཡང་སྟོང་ཉིད་ལྟ་བ་མེད་ན་ཡང་ཡོད་མ་རེད། བྱང་ཆུབ་སེམས་འདུན་པ་གཉིས་ལྡན་བྱང་ཆུབ་དོན་གཉེར་ཡོང་བ་ལ་ཡང་སྟོང་ཉིད་ལྟ་བ་མེད་ན་ཡང་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་རྩེ་གཅིག་ཏུ་ད་ཞི་ལྷག་ཟུང་འབྲེལ་གྱི་ཐོག་ནས་སྟོང་ཉིད་སྒོམ་ཡག་དེ། བྱང་ཆུབ་སེམས་ཀྱིས་ཟིན་པ་བྱུང་ན་ཤེས་སྒྲིབ་ཀྱི་གཉེན་པོ་འགྲོ་ཐུབ་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་བྱང་ཆུབ་སེམས་སྒོམ་པ་སྔོན་ལ་བཏང་། དེ་ནས་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་གསུངས་པ་རེད། བྱང་ཆུབ་སེམས་སྒོམ་པའི་སྔོན་འགྲོ་ལ། བྱང་ཆུབ་སེམས་ཀྱི་ཉེར་ལེན་གྱི་རྒྱུ་རུ་གཙོ་བོ་དེ་སྙིང་རྗེ་རེད། སྙིང་རྗེ་ཆེན་པོ་ཡོང་ཡག་དེ། རང་སྟེང་ལ་བསམ་བློ་བཏང་ནས་ངེས་འབྱུང་། གཞན་སྟེང་ལ་བསམ་བློ་བཏང་ནས་སྙིང་རྗེ་ཟེར་ཡག་དེ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་དེའི་གོང་ལ་ངེས་འབྱུང་དུ་གསུངས། འོ་འདུག་སེ་རེད་ཤག་བྱས་ཙང་ཀ་གསུང་སྟངས་ཁོ་གོ་རིམ་འདུག་སེ་བྱས། ངོ་ཐོག་ཅིག་ད་ང་ཚོ་བསམ་བློ་གཏོང་མཁན་ཕྱིན་པ་ཡིན་ན་སྟོང་ཉིད་ལྟ་བ་དེ་སྔོན་ལ་སླེབས་དགོས་པ་རེད་ཤག་ད་ངེས་འབྱུང་གི་བློ་སྦྱང་སྟངས་དེ་ལ་ཡ། ངེས་འབྱུང་སྐྱེ་དགོས་པའི་རྒྱུ་མཚན། ངེས་འབྱུང་སྐྱེ་བའི་ཚུལ། ངེས་འབྱུང་སྐྱེ་བའི་ཚད། གསུམ་གསུངས་པ་རེད། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འབྲས་དོན་གཉེར་ཞི་བའི་ཐབས་མེད་ལ། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ། ད་ངེས་འབྱུང་སྒོམ་སྟངས་ག་འདྲ་རེད་ལབ་ན། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདི་སྣང་ཤས་ལྡོག། དེ་ནས་སྐྱབས་འགྲོ་ལས་འབྲས་དམིགས་བསལ་མ་གསུངས་པ་བྱས་ནས། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག་བྱས་ནས། དེས་ངེས་འབྱུང་གི་བློ་སྦྱངས་ནས་ངེས་འབྱུང་སྐྱེས་པའི་ཚད་དེ། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། ད་འདི་ལ་ཡ། འདི་བསྒོམས་ན་ཡག་པོ་ཞིག་ཡོང་གི། གཤམ་གྱི་བྱང་ཆུབ་སེམས་སྦྱོང་སྙིང་རྗེ་སྒོམ་ཡག་གི་ཚིག་འདི་ཡ་སྦྱར་ཡིན་ན། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། ཟེར་དེ་གི། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་ཟེར་དེ་གང་ཟག་གི་བདག་འཛིན་བྱས། ད་ངའོ་སྙམ་པ་གང་ལ་སྐྱེ་བའི་ཡུལ་དེ། བདེན་པར་སྣང་ཞིང་སྣང་བ་ལྟར་དུ་བདེན་པར་ཞེན་པའི་གང་ཟག་གི་བདག་འཛིན་འཇིག་ལྟ་དེ་བྱས། དེ་ཡོང་ཡག་དེ་ཕུང་པོ་བདེན་གྲུབ་ཏུ་སྣང་ནས། ཕུང་པོ་བདེན་པར་འཛིན་པའི་བདེན་འཛིན་གྱི་ཆོས་ཀྱི་བདག་འཛིན་གྱི་གཞི་བྱས་ནས་གང་ཟག་གི་བདག་འཛིན་ཡོང་གི་ཡོད་རེད་པ། དེ་འདྲ་ཡིན་དུས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། འོ་ད་ཆོས་ཀྱི་བདག་འཛིན་གྱིས་གང་ཟག་གི་བདག་འཛིན་སྐྱེ་ཡ་དེ་བྱས། དེའི་དབང་གིས་ལས་བསགས། དེའི་དབང་གིས་ཨེ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་དཔེ་ཁྱོན་ནས་རྫོགས་རྒྱུ་མེད་པ་ཅིག་ཡོང་བསྡད་ཡ་ད་དེ་ཡི་དེ་ཡི་བྱས། དེ་བསམ་ནས་མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱིས། མ་རྣམས་ཀྱིས་མེད་པར་བྱས། རང་ལ་ཚུར་སྦྱར་ནས། གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱི། ངང་ཚུལ་བསམ་ནས་ངེས་འབྱུང་སྐྱེད་པར་མཛོད་ཟེར། ང་བསམ་བློ་འདི་གཏོང་གི་ཡོད་རེད། ཚིག་འདི་ཡར་དྲངས་བསྡད་ཀྱི་ཡོད་ག་དེ། ད་འདུག་བསམ་བཏང་ན་ངེས་འབྱུང་གི་བློ་དེ་ཤུགས་ཆེ་འདུག་བ། གཙོ་བོ་འདུ་བྱེད་ཀྱི་སྡུག་བསྔལ་ལ་བསམ་བཏང་ནས་དེའི་ཐོག་ནས་ཨེ་ནི་ངེས་འབྱུང་སྐྱེ་ཡ་ཅིག་ཡོང་གི་འདུག་བ། འོ་ད་འདི་ཡར་བྱ། ངེས་འབྱུང་གི་བློ་སྐྱེ་སྟངས་འདི་ལ་ཤེས་སོང་བ། དེ་ནས་ཨེ་ནི། ངེས་འབྱུང་གི་བསམ་པ་སྐྱེས་པའི་ཚད་དེ་དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། ངེས་འབྱུང་སྐྱེས་པའི་ཚད་བྱས། དེ་ནས་བྱང་ཆུབ་སེམས་སྐྱེ་དགོས་པའི་དེ་རྒྱུ་མཚན་འདི། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མི་ནོར་བླ་མེད་ཤུགས་ཀྱིས། ཕུན་ཚོགས་སྡེ་བརྒྱད་བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། ད་བྱང་ཆུབ་སེམས་སྒོམ་སྟངས་འདི་ད་གིན་ངེས་འབྱུང་སྒོམ་ཡག་དེ་ཁ་ཕར་བསྒྱུར་ནས། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱིས་གཞན་སྟེང་ལ་ཕར་སྦྱར་ནས་ངང་ཚུལ་བསམ་ནས་སེམས་མཆོག་བསྐྱེད་པར་མཛོད། ད་བྱང་ཆུབ་སེམས་སྐྱེ་བའི་ཚད་དེ་དེ་གསུངས་ཡོད་མ་རེད། ངེས་འབྱུང་བསམ་པ་སྐྱེ་བའི་ཚད་འདི་དོན་གྱིས་གོ་ཐུབ་ཡག་རེད། ད་དེ། སྟོང་ཉིད་ལྟ་བ་རྟོགས་དགོས་པའི་རྒྱུ་མཚན། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། འོ་དེ་རྗེ་རིན་པོ་ཆེ་གིས་དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད་གསུངས་མི་འདུག་ག། འོ། དེ་ཕྱིར་བདག་མེད་རྟོགས་པའི་ཐབས་ལ་འབད་ཟེར་མི་གསུང་བར། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་བ་དེ་རྟེན་འབྱུང་གི་དེ་ཁོ་ན་ཉིད། དེ་དང་ཨེ་ནི་སྟོང་པ་རྟེན་འབྲེལ་གྱི་དོན་ལ་བཞག་རྟེན་འབྲེལ་སྟོང་པའི་དོན་ལ་བཞག་ད་དེ་ལ་དགོངས་པ་བཞེས་གསུང་གི་ཡོད་རེད། འོ་ཡ། ད་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། གང་ཞིག་འཁོར་འདས་ཆོས་རྣམས། ཐ་སྙད་དུ་རང་མཚན་མི་ཤེས་པའི་དབུ་མ་པའི་ཐུན་མོང་མ་ཡིན་པའི་གོ་བ་དེ་དེས་སླེབས་ཡ་ཞིག་འདུག་ག། གཞན་དེ་ཕྱིར་བདག་མེད་རྟོགས་པའི་ཐབས་ལ་འབད་གསུངས་བཞག་ན་གྲུབ་མཐའ་གཅིག་ག་ལོག་འགྲོ་གི་རེད་པ། གྲུབ་མཐའ་བཞི་ག་ལོག་འགྲོ་གི་རེད་པ། དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད་གསུངས་ན་ཕལ་ཆེར་དབུ་སེམས་གཉིས་གཙོ་བོར་ཞིག་ལ་གོ་ཡ་འདུག་ག། ད་དེ་འདྲ་ཡིན་དུས། ད། ཐ་སྙད་དུ་རང་མཚན་མི་ཤེས་པའི། རྟེན་འབྱུང་གི་དེ་ཁོ་ན་ཉིད་ཐུན་མོང་མ་ཡིན་པའི་ད་གོ་བ་དེ། ཨེ་ནི། སྣང་སྟོང་ཟུང་འཇུག་ཟེར་སྐད་ཆ་འདིའི་སྒང་ནས་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུངས་བཞག། ད་གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། ཕལ་ཆེར། ང་རང་ཚོ་ཕར་ཕྱིན་བལྟས་པའི་ཁ་ཐུག་ལ་ཡ། ཨ་ནི། གཞི་ལམ་རྣམ་གསུམ་བདེན་མེད་དུ་སྒྲུབ་ཡག་གི། ཨ་ནི་མགོ་བཏགས་དེ་ཡོད་པ་ཡ། བྱས་ཙང་ཀ་བ། གཅིག་དུ་བྲལ་གྱི་གཏན་ཚིགས་བཀོད་ནས་གཞི་ལམ་རྣམ་གསུམ་བདེན་མེད་དུ་སྒྲུབ་ཡག་ད་འདི་གི་དང་པོ་དམིགས་གཏད་བཤིག་ཡག་གི་མགོ་དེ་དེ་ནས་ཚུགས་ཡོང་པའི་བཟོ་འདྲ་ཞིག་ཕལ་ཆེར་རེད་ཤག། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། དེ་ལྟ་ན་ཡང་། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་པོ་དེ། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ་ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། ད་དེ་ནས་དབུ་མའི་གཞུང་ལ་སྦྱངས་ནས། དཔེར་ན་རྗེའི་གསུང་ཡིན་ན། ཨེ་ནི། ལྷག་མཐོང་ཆེ་ཆུང་གཉིས། ཨེ་ནི་དྲང་ངེས་ལེགས་བཤད་སྙིང་པོ། དེ་ནས་རྩ་ཤེ་ཊིཀ་ཆེན། དེ་ནས་ཨེ་ནི་དགོངས་པ་རབ་གསལ། འོ་འདི་ཡི་འདི་གུང་བསྒྲིགས་ནས་ཡང་ཡང་བལྟས་པ་ཡིན་ན། ཨེ་ནི། ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་པ་ལ་རིགས་པས་གནོད་ཡོང་བ་ཡིན་དུས་ཙང་ནས། དཔེར་ན་ཀོན་ཊམ་ཕི་སིག་སི་གིས་གནོད་ཡོང་གི་ཡོད་རེད། ཀོན་ཊམ་ཕི་སིག་སི་ཤེས་ཀྱི་འདུག་བ་དེ། ས་དེ་འདྲ་ཡིན་དུས་ཙང་ནས་ངོ་བོ་ཉིད་གྲུབ་པ་ལ་རིགས་པས་གནོད་ཡོང་གི་འདུག་བ། ད་རིགས་པས་གནོད་ནས་ཡིན་དུས། གནོད་ནས་ཡོང་དུས་ཁོ། ངོ་བོ་ཉིད་ཀྱིས་ཡུལ་སྟེང་ནས་མེད་པ་དེ་ཐག་ཆོད། ད་ཡོད་པའི་ཕྱོགས་དེ་རྟེན་འབྲེལ་བསླུ་བ་མེད་པ་ཡོད་བསྡད་པ་གཅིག་རེད། ད་ཕན་གནོད་དངོས་སུ་འདྲེན་མཁན་འབྱུང་གི་ཡོད་རེད་བ། ད་འདི་གིས་ཨེ་ནི་ཅིག་ཡ་མཚན་སྐྱེ་ཡག་རེད། ཁྱད་མཚར་དོན་གྱི་ངོས་ནས་བརྟག་དུས་ཙ་ན་ནི་རྙེད་ཡ་མི་འདུག་ག། མེད་པ་ཡང་རེད་མི་འདུག་ག། ཕ་གིའི་རྟེན་འབྲེལ་མི་བསླུ་བ་ཞིག་འདུག་ག་ལབ་ཡོང་དུས་ཙ་ནས། ད་དེའི་སྟེང་ནས་ཨེ་ནི་མིང་གི་དབང་གིས་ཡོད་པ་འོས་མེད་ཀྱིས་འགྲུབ། དྲང་ངེས་ལེགས་བཤད་སྙིང་པོའི་ནང་ལ་དེ་ཡོད་རེད། མི་དགེ་ཨ་ད་གཤམ་གྱི་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་ཟེར་དེ་ནས། དབུ་མ་པ་ཐ་སྙད་དུ་རང་མཚན་བཞེད་མཁན་ལ་དམིགས་བསལ་གྱིས། གལ་ཏེ་རང་གི་མཚན་ཉིད་བསྟན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར་ཟེར་ནས། མཉམ་གཞག་ཨེ་ནི་འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། ཨེ་ནི། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་ཟེར་འདི་གི་གཞུག་གུ་དེ་འདི་གསུངས་ཡོང་གི་འདུག་བ། ཨོ། ད་རྩ་ཤེ་ཊིཀ་ཆེན་ནང་ལ། ཨེ་ནི། དཔེ་འུ་ཐུག་པོ་ཞིག་གསུངས་ཡོད་རེད། ཨེ་ནི། ཡོད་ཚུལ་གཉིས་ལས་མ་འདས། ཨེ་ནི། ངོ་བོ་ཉིད་ཀྱིས་ཡོད་པའི་ཚུལ་ལ་ནི་རིགས་པས་གནོད་ཡོང་བ་ཡིན་དུས་ཙ་ནས། ཨེ་ནི། རིགས་པས་གནོད་ཡོང་དུས་མི་འཐད། ཨེ་ནི། ཐ་སྙད་དུ་བསྙོན་དུ་མེད་པ་དེ་གིས་ཡོད་ནི་ཡོད་རེད། ད་ཡོད་སྟངས་དེ་མིང་གི་དབང་གིས་ཡོད་པ་འོས་མེད་ཀྱིས་འགྲུབ་ཀྱི་རེད་ལ། བློ་དེའི་ཕྱོགས་སུ་དྲང་བར་བྱའོ། གནས་སྐབས་གཅིག་ད་འདུག་སེ་འགྲོ་རྒྱུ་རེད་མ་གཏོགས། རྦད་དེ་ཁོ་ལྟ་བ་ཡག་པོ་ཅིག་རྟོགས་ནས། དགག་བྱ་ཕྲ་མོ་ནས་ཁེགས་པའི་ཤུལ་ལ་མྱོང་ཐོག་ནས་རྟེན་འབྲེལ་མི་བསླུ་བ་ཞིག་ངེས་ཡག་ཅིག་མ་གཏོགས། ཚིག་གཅིག་པོ་གིས་ལམ་སང་བཤད་ཐུབ་ཡག་ཁག་པོ་ཡིན་ས་རེད། ས་དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་གིས་ལྷག་མཐོང་ཆེན་མོའི་བར་སྐབས་ཚིགས་བཅད་ནང་ལོགས་ལ་ཡ། ཟབ་མོ་དབུ་མའི་གཞུང་ལ་སྦྱངས་པའི་གྲོགས། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་། དེ་འདྲ་དབུ་མའི་ལུགས་ནི་ཡིན་ནོ་ཞེས། དེ་སྐད་སྨྲ་བའི་ཚུལ་ལ་བལྟས་ན་མཛེས་ཟེར་ནས། དཀའ་ལས་ཁག་པོ་ཞིག་གསུངས་འདུག་བ། ཨེ་ནི་དབུ་མ་དགོངས་པ་རབ་གསལ། དབུ་མ་དགོངས་པ་རབ་གསལ་ནང་ལ་ཡིན་ནའི། ཨེ་ནི་དབུ་མའི་ལྟ་བའི་མཐར་ཐུག་པའི་བཀའ་གསང་ཡང་འདི་ཉིད་དོ། ཐ་སྙད་ཚད་གྲུབ་འཇོག་ཡ་དེ་གསུངས་འདུག་བ། ཁག་ཤོས་གསུངས་འདུག་བ། དེ་དག་དེ་འདྲ་ཡིན་དུས། དེ། དབུ་མའི་གཞུང་སྦྱང་མཁན་ཚོས་ཁོ་ཡུན་རིང་པོ་བསམ་བློ་བཏང་། སྔོན་ལ་རེ་ཞིག་བློ་དེའི་ཕྱོགས་སུ་དྲངས་བྱས། ཨེ་ནི་འདུག་སེ་ཉམས་མྱོང་ག་ལེ་ག་ལེ་བསགས་ཀྱི་བསགས་ཀྱི་བསགས་ཀྱི་བྱས་ན། ཨེ་ནི། ད་འདིའི་གཞུག་གུ་དེ། འོ་དེ་ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་རུ་མཐོང་བ་ཙམ་ཉིད་ནས། ངེས་ཤེས་གཡུལ་འཛིན་དང་ཀུན་འཇིག་ན། དེ་ཚེ་ལྟ་བའི་ཁྱད་པར་རྫོགས་པ་ལགས། ས་དེ་ཡང་རེད། ཨེ་ནི་གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་། སྟོང་པས་མེད་མཐའ་སེལ་ཞིང་། སྟོང་པ་ཉིད་རྒྱུ་དང་འབྲས་བུར་ཤེས་པའི་ཚུལ་འདི། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི། གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་བསྐྱེད་ནས། གཏན་གྱི་འདུན་མ་ཉིད་དུ་སྒྲུབས་ཤིག་བུ་ཟེར། བུ་གསུང་ཡ་དེ་ཚ་བོ་མོ་ངག་དབང་གྲགས་པ་ལ་ཐུགས་ཤིན་ཏུ་དཔེ་ཉེ་བ་བྱས་ནས། འོ་ད་ཨེ་ནི་གསུང་འདི་གསུངས་པ་ཡིན་པ་རེད། ཞེས་པ་འདི་ནི་མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས་ཚ་བོ་མོ་ངག་དབང་གྲགས་པ་ལ་གདམས་པའོ། འོ་ད་གྲུབ་སོང་།